From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOAརླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་རྒྱ་ཆེའི་བོད་སྐད་རླུང་འཕྲིན་གསན་མཁན་རྣམས་ལ་འཚམས་འདྲི་ཞུ་བ་དང་སྦྲགས། ད་རིང་བོད་རྒྱལ་ལོ་2145། རབ་བྱུང་17པའི་ས་ཕོ་ཁྱི་ལོའི་བོད་ཟླ་དང་པོའི་ཚེས་28དང་། ཕྱི་ལོ་2018ལོའི་ཟླ་བ་3པའི་ཚེས་15། རེས་གཟའ་ཕུར་བུའི་ཉིན་གྱི་ང་ཚོའི་སྔ་དྲོའི་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡོད། འགོ་འཛུགས་ཞུ་མཁན་པད་མ་མཁས་གྲུབ་ཡིན། ད་རིང་གི་ང་ཚོའི་ལས་རིམ་འདིའི་ནང་། From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOAརླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་རྒྱ་ཆེའི་བོད་སྐད་རླུང་འཕྲིན་གསན་མཁན་རྣམས་ལ་འཚམས་འདྲི་ཞུ་བ་དང་སྦྲགས། ད་རིང་བོད་རྒྱལ་ལོ་2145། རབ་བྱུང་17པའི་ས་ཕོ་ཁྱི་ལོའི་བོད་ཟླ་དང་པོའི་ཚེས་28དང་། ཕྱི་ལོ་2018ལོའི་ཟླ་བ་3པའི་ཚེས་15། རེས་གཟའ་ཕུར་བུའི་ཉིན་གྱི་ང་ཚོའི་སྔ་དྲོའི་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡོད། འགོ་འཛུགས་ཞུ་མཁན་པད་མ་མཁས་གྲུབ་ཡིན། ད་རིང་གི་ང་ཚོའི་ལས་རིམ་འདིའི་ནང་། སེམས་དང་སྲོག་གི་ཚོགས་འདུའི་ཉིན་གསུམ་པར་ཤེས་ཡོན་སློབ་གསོའི་ཉམས་ཞིབ་ཁྲོད་དྲན་པ་དང་ཤེས་བཞིན་སྐོར་བཀའ་བསྡུར་གནང་བཞིན་འདུག། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ལྔ་ཐུན་མོང་གི་ཐོག་ནས་གོ་སྒྲིག་གནང་། ད་ལྟ་ཐོག་མར་ཀུན་བཟང་སྒྲོལ་མ་ལགས་དང་བསྟན་འཛིན་ལྷུན་གྲུབ་ལགས་ནས་འཛམ་གླིང་གི་གསར་འགྱུར་སྙན་སྒྲོན་ཞུ་གནང་གི་རེད། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ད་རིང་གི་འཛམ་གླིང་གི་གསར་འགྱུར་ཁག་ཞུ་རྒྱུའི་ཐོག་མར། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་རིང་མིན་རེས་གཟའ་ཉི་མའི་ཉིན་རྒྱ་གར་གྱི་གྲོང་ཁྱེར་ཇམ་མུ་ནང་ཡོད་པའི་དབུས་ཇམ་མུ་གཙུག་ལག་སློབ་གཉེར་ཁང་གི་བསླབ་པ་མཐར་སོན་གྱི་མཛད་སྒོར་ཆིབས་བསྒྱུར་གནང་འཆར་ཡོད་པའི་གནས་ཚུལ་ཐོན་འདུག། དེ་ཡང་། ཁ་ས་རེས་གཟའ་ལྷག་པའི་ཉིན་གོང་ཞུས་ཇམ་མུ་གཙུག་ལག་སློབ་གཉེར་ཁང་གི་འབྲེལ་ཡོད་མི་སྣ་ཞིག་གིས། རིང་མིན་ཟླ་བ་འདིའི་ཚེས་18རེས་གཟའ་ཉི་མའི་ཉིན་རྒྱ་གར་གྱི་དམག་དཔོན་ཟུར་པ་ཨེན་སི་བིཇ་དང་། ད་ལྟའི་རྒྱ་གར་དབུས་གཞུང་གི་བློན་ཆེན་ཇི་ཏེན་དྲ་སིང་གཉིས་ཀྱིས་ཀྱང་གོང་ཞུས་བསླབ་པ་མཐར་སོན་གྱི་མཛད་སྒོ་དེའི་ནང་ཚོགས་ཞུགས་གནང་གི་ཡོད་པ་དང་། ཁོང་གཉིས་ལ་སློབ་གཉེར་ཁང་དེའི་ཆེ་བསྟོད་ཀྱི་ཕྱག་འཁྱེར་རེ་འབུལ་རྒྱུ་ཡིན་པ་དང་། གོང་ཞུས་གཙུག་ལག་སློབ་གཉེར་ཁང་དེའི་བསླབ་པ་མཐར་སོན་གྱི་མཛད་སྒོའི་སྐུ་མགྲོན་གཙོ་བོ་ནི། ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཡིན་པ་དང་། བསླབ་པ་མཐར་སོན་གྱི་མཛད་སྒོ་དེའི་སྐབས། ཕྱི་ལོ་2017ལོ་བར་གཙུག་ལག་སློབ་གཉེར་ཁང་དེ་ནས་འབུམ་རམས་པ་དང་གཙུག་ལག་གོང་མ་ཐོན་མཁན་རྣམས་ལ་ཕྱག་འཁྱེར་དང་། དེ་མིན་གསེར་གྱི་རྟགས་མ་དང་གཟེངས་སུ་ཐོན་པའི་ཕྱག་འཁྱེར་སོགས་འབུལ་ལམ་ཞུ་རྒྱུ་ཡིན་འདུག། སྐབས་དེར་རྒྱ་གར་དབུས་གཞུང་གི་བློན་ཆེན་ཇི་ཏེན་དྲ་སིང་ལ་དམངས་ཀྱི་སྲིད་ཇུས་དང་དམངས་ཀྱི་འཛིན་སྐྱོང་གི་ཆེ་བསྟོད་ཕྱག་འཁྱེར་འབུལ་རྒྱུ་ཡིན་པ་དང་། དེ་བཞིན་དེ་སྔའི་རྒྱ་གར་གྱི་དམག་སྤྱི་ཟུར་པ་ཨེན་སི་བིཇ་ལ་རིག་པའི་གཞུང་ལུགས་ཀྱི་ཕྱག་འཁྱེར་འབུལ་རྒྱུ་ཡིན་ཞིང་། ཁོང་གཉིས་ལ་ཕྱག་འཁྱེར་འབུལ་མཁན་ནི་གཙུག་ལག་སློབ་གཉེར་ཁང་དེའི་གཙོ་འཛིན་ཡིན་པ་དང་། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གཙོ་བོར་གྱུར་པའི་ནུབ་ཕྱོགས་ཡུལ་གྲུ་ཁག་གི་གཙུག་ལག་སློབ་གཉེར་ཁང་མང་པོ་ཞིག་གི་བསླབ་པ་མཐར་སོན་གྱི་མཛད་སྒོར་ཆིབས་བསྒྱུར་གནང་མྱོང་ཡོད་པ་རེད། ཨ་མི་རི་ཀས་རྒྱ་ནག་གི་དངོས་ཟོག་མང་པོ་ཞིག་གི་ཐོག་སྒོ་ཁྲལ་ཤུགས་ཆེ་རྒྱག་རྒྱུའི་གསལ་བསྒྲགས་གནང་ཡོད་པ་དེས། དེང་སྐབས་རྒྱལ་ཁབ་དེ་གཉིས་དབར་ཚོང་འབྲེལ་ཐོག་འཐབ་རྩོད་ཆེན་པོ་ཞིག་ཡོང་རྒྱུར་བློ་འཚབ་ཆེན་པོ་བྱེད་ཀྱི་ཡོད་ཀྱང་། བློ་འཚབ་ནི་རྒྱ་ནག་གི་ངོས་ནས་ཐའེ་ཝན་གྱི་གནད་དོན་དང་བསྡུར་བ་ཡིན་ན་གང་ཡང་མིན་པ་རེད། དེ་ཡང་དེང་སང་ཨ་མི་རི་ཀས་ཐའེ་ཝན་དང་འབྲེལ་ལམ་ཉེ་རུ་གཏོང་གི་ཡོད་པ་དེས། རྒྱ་ནག་སྐམ་ས་ནས་དམིགས་བསལ་གྱི་བློ་འཚབ་བྱེད་ཀྱི་ཡོད་པའི་གནས་ཚུལ་ཐོན་གྱི་ཡོད་པ་རེད། ཡང་གནས་ཚུལ་ཐོན་པར་གཞིགས་ན། རེས་གཟའ་ལྷག་པ་ཉིན་ཨ་མི་རི་ཀའི་གྲོས་ཚོགས་གོང་མས་ཐའེ་ཝན་དང་ཨ་མི་རི་ཀའི་གཞུང་འབྲེལ་མི་སྣ་དང་ཕྱི་འབྲེལ་མི་སྣ། ལྷག་དོན་དུ་མཐོ་རིམ་མི་སྣ་ཡུལ་གྲུ་སོ་སོའི་ནང་དགག་བྱ་གང་ཡང་མེད་པར་ཤར་བསྐྱོད་བསྐྱོད་ཆོག་པའི་གྲོས་མཐུན་གྲོས་གཞིར་རྒྱབ་སྐྱོར་བྱུང་འདུག་པ་དེ་ལ། རྒྱ་ནག་ཕྱི་འབྲེལ་ལྷན་ཁང་གི་མགྲིན་ཚབ་པས། དེ་ནི་ཕྱོགས་གཉིས་ཀྱི་ཕྱི་འབྲེལ་ལ་གནོད་སྐྱོན་བཟོ་གཞི་ཞིག་རེད་ཅེས་སྐྱོན་བརྗོད་ཤུགས་ཆེ་བྱས་འདུག། ཐའེ་ཝན་གྱི་རང་བཙན་ཆེད་འབད་བརྩོན་བྱེད་མཁན་དམངས་གཙོ་ཡར་རྒྱས་ཚོགས་པའི་ལྕམ་ཚའེ་ཡི་ཝིང་ལ་ཕྱི་ལོ་2016ལོར་ཐའེ་ཝན་གྱི་སྲིད་འཛིན་གྱི་རྒྱལ་ཁ་ཐོབ་པ་ནས་བཟུང་། རྒྱ་ནག་སྐམ་སས་ཁོང་གིས་རྒྱ་ནག་གཅིག་ཟེར་བའི་རྩ་དོན་ལ་རྩིས་མེད་བཏང་སྟེ། རང་བཙན་ཕྱོགས་སུ་བསྐྱོད་ཀྱི་ཡོད་པ་སྐྱོན་བརྗོད་བྱས་ཏེ། ཕྱོགས་གཉིས་ཀྱི་ཕྱི་འབྲེལ་ལ་དཀའ་ངལ་ཚབས་ཆེན་ཆགས་ཡོད་པ་རེད། དེའི་བར་ན་ལྕམ་ཚའེ་ཝིང་གིས། ཡུལ་ཤུལ་གྱི་བླ་ཆེན་ཕོབ་ཧྥ་རན་སིས་ཡིས་བླ་ཆེན་གྱི་ཐུགས་འགན་བཞེས་ཏེ། ད་ལྟ་མི་ལོ་5འགྲོ་གི་ཡོད་པའི་དུས་དྲན་དང་སྟབས་བསྟུན་ཏེ། ཐའེ་ཝན་ནང་ཆོས་འབྲེལ་གྱི་གཟིགས་སྐོར་དུ་ཕེབས་དགོས་ཀྱི་འདུག། ང་ཚོ་ཐའེ་ཝན་ནས་ཆོས་དད་རང་མོས་དང་ཀུན་སྤྱོད་བཟང་པོའི་ལམ་སྲོལ་བླ་ཆེན་མཆོག་གིས་བཀའ་གནང་བ་བཞིན་སྲུང་བརྩི་ཞུ་གི་ཡོད། ཐའེ་ཝན་གྱི་མི་མང་ཚོས་བླ་ཆེན་མཆོག་མཇལ་རྒྱུར་སྐོམ་པ་ཆུ་འདོད་དང་རེ་སྒུག་ཞུ་གི་ཡོད་ཅེས་མགྲོན་འབོད་ཞུས་ཡོད་པའི་གནས་ཚུལ་ཐོན་འདུག་ཀྱང་། ད་ལྟའི་ཆར་དེའི་ཐོག་ལན་འདེབས་ག་རེ་གནང་ཡོད་མེད་གནས་ཚུལ་གསལ་པོ་མེད་པ་རེད། ཡང་ཨ་མི་རི་ཀའི་ནང་མེ་མདའ་སྟངས་འཛིན་བྱེད་ཕྱོགས་ལ་ཨ་རིའི་གྲོས་ཚོགས་ཀྱིས་དོན་འབྲས་སོན་པའི་ཐག་གཅོད་གང་ཡང་གནང་མ་ཐུབ་པར་བརྟེན། ཁ་སང་རེས་གཟའ་ལྷག་པའི་ཉིན་ཨ་མི་རི་ཀའི་རྒྱལ་ཡོངས་སློབ་ཕྲུག་ཁྲི་ཚོ་མང་པོས་སློབ་གྲྭ་ཁག་ནས་ཕྱིར་ཐོན་ཏེ། ད་འགྲིག་སོང་འགྲིག་སོང་ཞེས་སྐད་འབོད་བྱེད་བཞིན་དུ་ངོ་རྒོལ་རྔམ་སྟོན་བྱས་ཡོད་པ་རེད། དེ་ཡང་ཨ་མི་རི་ཀའི་རྒྱལ་ཡོངས་སློབ་གྲྭ་ཁག་3000་ཙམ་ཞིག་གིས་སོ་སོའི་ས་གནས་སུ་སྔ་དྲོའི་ཆུ་ཚོད་10་པའི་ཐོག་འགོ་འཛུགས་བྱས་ཏེ། དུས་ཡུན་སྐར་མ་17་རིང་ངོ་རྒོལ་སྐད་འབོད་བྱས་ཡོད་པ་དང་། དུས་ཡུན་སྐར་མ་17་དེ་ནི་ཟླ་བ་གཅིག་གི་གོང་དུ་ཨ་མི་རི་ཀའི་མངའ་སྡེ་ཕ་ལོ་རི་ཌའི་པཱག་ལེན་ས་གནས་ཀྱི་སློབ་གྲྭ་ཞིག་ལ། སློབ་གྲྭ་དེ་ནས་ཕྱིར་འབུད་བཏང་བའི་སློབ་ཕྲུག་ཞིག་གིས་མེ་མདའ་གང་བྱུང་བརྒྱབ་སྟེ་སློབ་ཕྲུག་དང་དགེ་ལས་བཅས་ཁྱོན་མི་གྲངས་17་རྐྱེན་ལམ་དུ་བཏང་བ་དེའི་མཚོན་དོན་ཞིག་ཡིན་པ་དང་། ངོ་རྒོལ་བྱེད་མཁན་སློབ་ཕྲུག་འགའ་ཤས་ཀྱིས། ང་ཚོའི་ཁྲག་ཁྱེད་ཚོའི་ལག་པ་ཞེས་སྐྱོན་འཛུགས་ཀྱི་ཡིག་བྱང་འཁྱེར་ཏེ། ཨ་རིའི་རྒྱལ་ཡོངས་མེ་མདའ་ཚོང་འགྲེམས་བྱེད་མཁན་ལྷན་ཚོགས་ལ་ངོ་རྒོལ་ཤུགས་ཆེ་བྱས་ཡོད་པ་རེད། དེ་དང་ཕྱོགས་མཚུངས། འདི་ག་ཨ་མི་རི་ཀའི་རྒྱལ་ཡོངས་གྲོས་ཚོགས་ཀྱི་ཕྱི་ཕྱོགས་སུ་ངོ་རྒོལ་བྱེད་མཁན་སློབ་ཕྲུག་མང་པོ་ཞིག་འདུ་འཛོམས་བྱེད་སར། ཨ་རིའི་གྲངས་ཉུང་དམངས་གཙོ་ཚོགས་ཁོངས་ཀྱི་དབུ་ཁྲིད་ལྕམ་ནན་སི་པེ་ལོ་སི་ཆེད་ཕེབས་གནང་སྟེ། སློབ་ཕྲུག་ཚོར་རྒྱབ་སྐྱོར་གནང་ཡོད་པ་རེད། དེ་བཞིན་ངོ་རྒོལ་བྱེད་མཁན་ཚོས་ཨ་རིའི་སྲིད་འཛིན་གྱི་ཕོ་བྲང་དཀར་པོའི་མདུན་དུ་ཡང་ངོ་རྒོལ་བྱས་ཡོད་པ་དང་། དེ་ཉིན་དགེ་རྒན་དང་ཕ་མ། སློབ་གྲྭའི་འཛིན་སྐྱོང་འགན་འཛིན་བཅས་ཀྱིས་ཀྱང་ངོ་རྒོལ་ནང་མཉམ་ཞུགས་གནང་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ལྷན་རྒྱས་ཚོར་ད་རང་ཞོགས་ཀས་ཀྱི་གསར་འགྱུར་ཁག་ཅིག་མུ་མཐུད་སྙན་སྒྲོན་ཞུ་གི་ཡོད། རེ་ཤ་ཡ་ནས་དབྱིན་ཇིའི་ནང་དེ་སྔའི་རེ་ཤ་ཡ་གི་སོ་པ་ཟུར་པ་སེར་ཇེ་སི་ཀེ་པལ་དང་ཁོང་གི་བུ་མོ་ཇུ་ལི་ཡ་གཉིས་ལ། དེ་སྔོན་ཨུ་རུ་སུའི་སྐབས་བཟོས་པའི་མཛེས་སྡུག་བཏང་ཡོད་པའི་གནད་དོན་དེའི་ཐད། ད་ལྟ་དབྱིན་ཇིས་རེ་ཤ་ཡ་ལ་ཉེས་ཆད་གཏོང་རྒྱུའི་གསལ་བསྒྲགས་གནང་འདུག་དེ་ཡང་དབྱིན་ཇིའི་སྲིད་བློན་ལྕམ་ཐེ་རེ་ས་མེ་ཡིས་རེ་ཤ་ཡ་གི་བྱེད་སྟངས་དེར་ཡ་ལན་ཆེད། རེ་ཤ་ཡ་གི་ཕྱི་འབྲེལ་མི་སྣ་23་ཙམ་དབྱིན་ཇི་ནས་ཕྱིར་འབུད་གཏོང་རྒྱུ་དང་། དེ་མིན་གྲོས་ཚོགས་ནས་རེ་ཤ་ཡ་གི་སོ་པར་ཁ་གཏད་དང་གདོང་ལེན་བྱེད་མཁན་གྱི་ལས་གཞི་གསར་པ་ཞིག་གཉེར་རྒྱུར་རྒྱབ་སྐྱོར་ཐོབ་དགོས་པའི་འབོད་སྐུལ་གནང་ཡོད་པ་དེ། འཐུས་མི་ཚང་འཛོམས་བྱས་པའི་གྲོས་ཚོགས་ནས་རྒྱབ་སྐྱོར་ཡོད་པའི་རྣམ་འགྱུར་ཤུགས་ཆེ་བསྟན་ཡོད་པ་མ་ཟད། དེ་མིན་རིང་མིན་རེ་ཤ་ཡ་གི་ཕྱི་འབྲེལ་བློན་ཆེན་སྐུ་ཞབས་སེར་ཇེ་ལཱ་རོབ་དབྱིན་ཇིའི་ནང་རྒྱལ་དོན་འཚམས་འདྲིར་ཕེབས་རྒྱུའི་འཆར་གཞི་ཡོད་པ་བརྩིས་པས། དེ་མིན་རེ་ཤ་ཡ་གི་མཐོ་རིམ་མི་སྣ་དང་ཕྱི་འབྲེལ་མི་སྣ་དབྱིན་ཇིའི་ནང་མ་བཏང་བར་བཀག་སྡོམ་བྱ་རྒྱུའི་གནད་དོན་ཐད་ལ་ཡང་གྲོས་ཚོགས་ནང་བཀའ་མོལ་གནང་གི་ཡོད་པའི་གནས་ཚུལ་ཐོན་འདུག། ཨ་མི་རི་ཀའི་ཚོང་དོན་སྐུ་ཚབ་རོ་བར་ཊི་ལའིཊ་ཐའི་ཛར་གྱིས། རྒྱ་གར་གྱི་ཕྱི་ཚོང་བྱ་རྒྱུའི་ཅ་དངོས་རིགས་ལ་རྒྱ་གར་གཞུང་གིས་རོགས་འདེགས་བྱ་རྒྱུའི་དངུལ་འབབ་སྤྲོད་རྒྱུའི་ལས་དོན་གྱིས་ཨ་མི་རི་ཀའི་ལས་མི་དང་། བཟོ་ཚོང་ཁང་བཅས་ལ་གནོད་སྐྱོན་ཕོག་གི་ཡོད་པའི་འགྲེལ་བརྗོད་གནང་བ་དང་འབྲེལ། ཨ་མི་རི་ཀས་དེར་གདོང་ལེན་གནང་རྒྱུ་ཡིན་པའི་འགྲེལ་བརྗོད་གནང་ཡོད་པ་རེད། དེ་ཡང་ཁ་ས་རེས་གཟའ་ལྷག་པའི་ཉིན་ཨ་མི་རི་ཀའི་ཚོང་དོན་སྐུ་ཚབ་ལའིཊ་ཐའི་ཛར་གྱིས་གནད་དོན་དེའི་ཐད་འཛམ་གླིང་ཚོང་དོན་སྒྲིག་འཛུགས་ཀྱི་ནང་རྒྱ་གར་གཞུང་གི་འབྲེལ་ཡོད་མི་སྣ་དང་གྲོས་བསྡུར་གནང་སྟེ། དཀའ་རྙོག་དེ་སེལ་དགོས་པའི་འབོད་སྐུལ་གནང་བ་ཡིན་ཞེས་དང་། གང་ལགས་ཟེར་ན། རྒྱ་གར་གྱིས་ཕྱི་ཚོང་བྱ་རྒྱུའི་ཅ་དངོས་རིགས་རིན་གོང་དམའ་བོར་ཚོང་འགྲེམས་བྱས་པ་དེས་ཨ་མི་རི་ཀར་གནོད་སྐྱོན་ཕོག་གི་ཡོད་པའི་འགྲེལ་བརྗོད་གནང་ཡོད་པ་རེད། དེ་བཞིན་ཨ་མི་རི་ཀའི་ཚོང་དོན་སྐུ་ཚབ་ལའིཊ་ཐའི་ཛར་གྱིས། འཛམ་གླིང་ཚོང་དོན་སྒྲིག་འཛུགས་ཐེ་བའི་ཨ་མི་རི་ཀ་དང་ཚོང་འབྲེལ་བྱ་ཡུལ་གྱི་རྒྱལ་ཁབ་སུ་འདྲ་ཞིག་ཡིན་རུང་། ཚོང་དོན་གྱི་སྒྲིག་གཞི་གཞིར་བཟུང་ཚོང་འབྲེལ་བྱ་ཡུལ་དང་བྱེད་མཁན་ཕན་ཚུན་གཉིས་ཀའི་ཁེ་ཕན་དང་དྲང་བདེན་བྱེད་དགོས་པ་ཡིན་ཞེས་གསུངས་ཡོད་པ་རེད། གོང་ཞུས་ཀྱི་གཏམ་བཤད་དེ་བཞིན་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཚོང་འབྲེལ་བྱ་ཡུལ་གྱི་རྒྱལ་ཁབ་ཁག་ལ་གདོང་ལེན་ནན་པོ་གནང་རྒྱུ་ཡིན་ཞེས་གསུངས་པའི་ལས་དོན་གྱི་ཆ་ཤས་ཤིག་ཡིན་འདུག། པ་ཀི་སི་ཐན་གྱི་གྲོང་ཁྱེར་ལ་ཧོར་གྱི་ཕྱི་ཕྱོགས་སུ་རེས་གཟའ་ལྷག་པ་ཉིན་རང་ལུས་ནས་འབར་རྫས་སྤར་མཁན་བྱུང་བའི་འོག་ཉུང་མཐར་མི་དགུ་སྲོག་སྐྱོན་དང་20་ལྷག་ལ་རྨས་སྐྱོན་བཏང་འདུག་པ་དང་། རྨས་སྐྱོན་བྱུང་བའི་མི་སྣ་མང་ཆེ་བ་བདེ་འཇགས་ལས་ཁུངས་ཀྱི་མི་སྣ་ཡིན་པའི་གནས་ཚུལ་ཐོན་འདུག། དེ་ཡང་མངའ་ཁུལ་དེའི་བདེ་འཇགས་ལས་ཁུངས་ཀྱི་འགོ་ཁྲིད་གཞོན་པ་སྐུ་ཞབས་ཧའེ་ཏར་ཨ་ཤ་རཕ་ཡིས། མངའ་ཁུལ་དེའི་ནང་ཁྲ་ལ་ཡི་ཇ་མཱ་ཟེར་བའི་ཆོས་ཕྱོགས་ཀྱི་བྱེད་སྒོ་སྤེལ་མཁན་མི་སྟོང་ཕྲག་60་ཙམ་འདུ་འཛོམས་བྱེད་པའི་གོང་དེར་འབར་རྫས་དེ་སྤར་ཏེ་གཏོར་རྒོལ་དེ་བྱས་ཡོད་པ་རེད་ཅེས་གསར་འགོད་པའི་དྲི་བ་ལ་ལན་འདེབས་གནང་འདུག། ཡང་བདེ་འཇགས་ལས་ཁུངས་ཀྱི་འགོ་ཁྲིད་ཁོང་གིས་གསུངས་པར་གཞིགས་ན། བདེ་འཇགས་མི་སྣས་དྲག་སྤྱོད་པ་དེ་བཀག་སྡོམ་བྱས་ཐུབ་མེད་པ་ཡིན་ན། སྲོག་སྐྱོན་གྱི་གྲངས་འབོར་དེ་དེ་བས་ཆེ་རུ་འགྲོ་སྲིད་ཀྱི་རེད་ཅེས་འགྲེལ་བརྗོད་གནང་ཡོད་པ་དང་། འོན་ཀྱང་འབར་རྫས་དེ་སྤར་མཁན་སུ་ཡིན་མིན་ད་ལྟའི་ཆར་ངོས་ལེན་བྱེད་མཁན་བྱུང་མེད་པའི་གནས་ཚུལ་ཐོན་འདུག། རྒྱ་ནག་གིས་ཨ་མི་རི་ཀ་དང་བྱང་ཀོ་རི་ཡ་གཉིས་ཀྱི་འགོ་ཁྲིད་ཕན་ཚུན་ལྷན་འཛོམས་གནང་སྲིད་པའི་ལས་འཆར་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པའི་གནས་ཚུལ་ཐོན་འདུག། དེ་ཡང་གཟའ་འཁོར་སྔོན་མ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་འཛམ་གླིང་ཡོངས་ཧ་ལས་དགོས་པའི་གནས་ཚུལ་ཞིག་གསལ་བསྒྲགས་གནང་བར་གཞིགས་ན། བྱང་ཀོ་རི་ཡའི་རྡུལ་ཕྲན་ལས་གཞི་མཚམས་འཇོག་ཡོང་རྒྱུར་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གྱིས་ཨ་རིའི་སྲིད་འཛིན་དང་ཐུག་འཕྲད་བྱ་རྒྱུ་ཡིན་ལུགས་བརྗོད་པ་དེར་སྲིད་འཛིན་ཊམ་གྱིས་ཁས་ལེན་གནང་ཡོད་པ་རེད། ཨ་མི་རི་ཀའི་ས་ཐོག་དམིགས་པའི་བྱང་ཀོ་རི་ཡའི་འཕེན་རྒྱང་རིང་བའི་མེ་ཤུགས་འཕུར་མདའ་དང་རྡུལ་ཕྲན་མཚོན་ཆ་བཟོ་སྐྲུན་གྱི་ལས་གཞི་མུ་མཐུད་ནས་བྱས་ཏེ། ཀོ་རི་ཡའི་ཕྱེད་གླིང་གི་ནང་དངངས་འཚབ་ཆེན་པོའི་གནས་སྟངས་ཆགས་པ་དེ་གློ་བུར་དུ་ཞི་འཇམ་སྟེ། བྱང་ཀོ་རི་ཡའི་གནད་དོན་ཐད་ད་ཆ་ཕྱི་འབྲེལ་ཐབས་ལམ་ཐོག་ནས་སེལ་རྒྱུའི་ལམ་བུ་ཕྱོགས་སུ་བསྐྱོད་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་སྲིད་གཞུང་གིས་བྱང་ཀོ་རི་ཡ་ལ་དཔལ་འབྱོར་གྱི་དམ་དྲག་ཉེས་ཆད་ཚ་ནན་གཏོང་རྒྱུའི་གནོན་ཤུགས་སྤྲད་པ་དང་། དེ་བཞིན་དགོས་མཁོ་བྱུང་བའམ་ཡང་ན་བྱང་ཀོ་རི་ཡས་རྡུལ་ཕྲན་ལས་གཞི་མཚམས་འཇོག་མ་བྱས་པ་ཡིན་ན། ཨ་མི་རི་ཀས་བྱང་ཀོ་རི་ཡ་ལ་དྲག་ཤུགས་བེད་སྤྱོད་བྱ་རྒྱུའི་ཉེན་བརྡ་བཏང་ཡོད་པ་རེད། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་བྱང་ཀོ་རི་ཡའི་འགོ་ཁྲིད་དང་ཨ་མི་རི་ཀའི་སྲིད་འཛིན་གཉིས་ཐད་ཀར་མཇལ་འཛོམས་གནང་སྲིད་པའི་གནས་ཚུལ་ཐོན་པར་ཧ་ཅང་དགའ་པོ་བྱུང་ཞེས་བརྗོད་པ་དང་ཆབས་ཅིག་དེས་ཀོ་རི་ཡའི་ཕྱེད་གླིང་གི་ནང་བདེ་འཇགས་བརྟན་ལྷིང་ཡོང་རྒྱུར་ཕན་ཐོགས་ཡོང་རྒྱུ་ཡིན་པའི་འགྲེལ་བརྗོད་བྱས་ཡོད་པ་རེད། ཨབ་གྷ་ནི་སི་ཐན་ནང་ཡོད་པའི་ཨི་སི་ལམ་རྒྱལ་ཁམས་ཟེར་བའི་ཁ་ཆེ་འཇིགས་སྐུལ་དྲག་སྤྱོད་པར་འཐབ་འཛིང་བྱེད་ས་ནས། ཁོ་ཚོར་ཨ་མི་རི་ཀས་སྲུང་སྐྱོབ་བྱས་ཏེ། གནམ་གྲུས་མིང་འདོན་མ་བྱས་པའི་ས་གནས་ཤིག་ཏུ་དབོར་འདྲེན་བྱས་ཡོད་པའི་གནས་ཚུལ་ཐོན་ཡོད་རེད་ཅེས། ཨི་རན་གྱི་ཕྱི་འབྲེལ་བློན་ཆེན་སྐུ་ཞབས་མ་ཧ་མད་ཇཱ་ཝེད་ཛ་རིབ་ཡིས་ད་རེས་ཉེ་དུས་འགྲེལ་བརྗོད་བྱས་ཡོད་པ་དེར། ཨ་མི་རི་ཀས་མོས་མཐུན་རྩ་བ་ནས་མ་གནང་བ་དང་ཆབས་ཅིག་ཏུ། གནད་དོན་དེ་ནི་གད་མོ་བགད་དགོས་པ་ཞིག་རེད་ཅེས། རེས་གཟའ་ལྷག་པ་ཉིན་རྒྱལ་ས་ཁ་བུལ་ནང་ཡོད་པའི་ཨ་མི་རི་ཀའི་གཞུང་ཚབ་ཆེན་མོ་སྐུ་ཞབས་ཇོན་བེས་ཡིས་རྒྱལ་ཡོངས་བརྙན་འཕྲིན་གྱི་ལས་རིམ་སྐབས་ལན་འདེབས་གནང་པ་དང་ཆབས་ཅིག་དེ་ནི་ཨི་རན་གྱི་དྲིལ་བསྒྲགས་ཤིག་རེད། གནད་དོན་དང་མཐུན་པའི་སྐད་ཆ་བཤད་ན་ཡག་གི་རེད། ཨི་རན་གྱི་གཞུང་ནས་ཨབ་གྷ་ནི་སི་ཐན་གྱི་ཞི་བདེའི་གྲོས་མོལ་ལ་རྒྱབ་སྐྱོར་བྱེད་དགོས་ཀྱི་འདུག་ཅེས་ལན་འདེབས་དང་སྦྲགས་འགྲེལ་བརྗོད་གནང་ཡོད་པའི་གནས་ཚུལ་ཐོན་འདུག། འདི་ཨ་མི་རི་ཀའི་VOA་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་བཞུགས་སྒར་རྡ་རམ་ས་ལར་སེམས་དང་སྲོག་གི་བགྲོ་གླེང་ཐེངས་33་པ་འདི་འཚོགས་བཞིན་པ་ཡིན་ཞིང་། བགྲོ་གླེང་ཉིན་གསུམ་པར་ཤེས་ཡོན་སློབ་ཁྲིད་ལ་དྲན་པ་དང་ཤེས་བཞིན་གྱི་ཕན་ནུས་ཇི་ཡོད་ཀྱི་ཐད་བགྲོ་གླེང་གནང་ཡོད་པའི་སྐོར། བཞུགས་སྒར་རྡ་རམ་ས་ལ་ནས་འདི་ག་རླུང་འཕྲིན་ཁང་གི་གསར་འགྱུར་མཁོ་གཏོང་བ་བསྟན་འཛིན་བཟང་མོ་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་གསན་རོགས་གནང་། སེམས་དང་སྲོག་གི་ཚོགས་འདུའི་ཉིན་གསུམ་པར་ཤེས་ཡོན་སློབ་གསོའི་ཉམས་ཞིབ་ཁྲོད་དྲན་པ་དང་ཤེས་བཞིན་སྐོར་བཀའ་བསྡུར་གནང་བཞིན་འདུག། དེ་ཡང་དཔལ་ལྡན་དགའ་ལྡན་ཕོ་བྲང་དང་སེམས་དང་སྲོག་གི་ཚོགས་པ་གཉིས་མཉམ་འབྲེལ་གྱི་གོ་སྒྲིག་འོག་ཟླ་བ་འདིའི་ཚེས་12་ནས་16་བར་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་འགྲོ་བ་མིའི་བདེ་སྐྱིད་ཀྱི་བསམ་བློ་གསར་གཏོད་ཞེས་པའི་བརྗོད་གཞིའི་ཐོག་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱིས་མཁས་པའི་བགྲོ་གླེང་ཞིག་གནང་བཞིན་ཡོད་པ་ལྟར། དེ་རིང་ཚོགས་འདུའི་ཉིན་གསུམ་པར། Meta Awareness and Attention Training in Education Research འམ། ཤེས་ཡོན་སློབ་གསོའི་ཉམས་ཞིབ་ཁྲོད་ཤེས་བཞིན་དང་བློ་སྦྱོང་སྐབས་ཡིད་ལ་བྱེད་པ་བཅས་པའི་སྐོར་བཀའ་བསྡུར་གནང་བཞིན་འདུག་པས། སྐབས་དེར་ཨ་རིའི་མི་ཨ་མི་གཙུག་ལག་སློབ་གཉེར་ཁང་གི་སེམས་ཁམས་རིག་པའི་སློབ་དཔོན་ཆེན་མོ་དང་ཀླད་རྩའི་ཚན་རིག་པ་ལྕམ་ཨ་མི་ཤ་ཇཱ་ལགས་དང་། ཨ་རི་ཁོ་ལོ་རེ་ཌོ་གཙུག་ལག་སློབ་གཉེར་ཁང་གི་སེམས་ཁམས་དང་ཀླད་རྩའི་སློབ་དཔོན་ཆེན་མོ་ལྕམ་སོ་ན་ཌི་མིན་ཅན་ལགས་བཅས་ནས། སེམས་ཁམས་ཀྱི་དཀའ་སྡུག་ཡོད་པའི་བུད་མེད་དང་ཕྲུ་གུ་བཅས་པའི་ཁྲོད་བློ་སྦྱོང་གི་སྦྱོང་བརྡར་གནང་ནས་ཉམས་ཞིབ་གནང་དུས་འགྱུར་བ་ཡོད་མེད་དང་། དེ་དག་དང་འབྲེལ་བའི་ཁྱད་པར་བཅས་པ་ཉམས་ཞིབ་བྱུང་བའི་གྲུབ་དོན་རྣམས་སྙན་སེང་སྒྲོན་སོང་ལ། དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ཀྱིས་ནང་པ་སངས་རྒྱས་པའི་ཆོས་ཕྱོགས་ཀྱི་ཆ་ནས་ཤེས་བཞིན་སྐོར་གོ་བ་ལེན་ཕྱོགས་བཅས་པ་སྙན་སེང་གིས་ནང་པའི་ལྟ་གྲུབ་མཁས་པ་དང་ཚན་རིག་པའི་དབར་བགྲོ་གླེང་ཞིབ་ཕྲ་གནང་སོང་བས། འདིའི་སྐོར་སྙིང་བསྡུས་ཤིག་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ཀྱིས་བོད་པའི་གསར་འགོད་པ་ཚོར་ངོ་སྤྲོད་གནང་གསལ། གཙོ་བོ་དེ་རེད། ད་ནི་དེ་བློ་སྦྱངས་པའི་སྐབས་ལ་ཡ་ད་ཅིག་ཡིད་ལ་བྱེད་པ་དང་ཨེ་ཊེན་ཤན། ཨ་ནི་དྲན་པ་དང་ཤེས་བཞིན་གྱི་བསྟེན་ཡག་གི་ཐབས་ལམ་མང་པོ་འགྲོ་དགོས་ཀྱི་ཡོད་རེད་བ། ད་དེའི་ཐོག་ལ་ཡ་ད་ལྟའི་ཆ་ལ་ཚན་རིག་གི་ཐོག་ནས་ད་ཀླད་པའི་ཚན་རིག་གི་ཐོག་ནས་བརྟག་དཔྱད་ག་འདྲ་བྱས་ཡོད་དང་བྱས་མེད་པ་དང་། ཨ་ནི་ཡང་ཅིག་འཕྲོད་བསྟེན་གྱི་སྡེ་ཚན་ནང་ལོགས་ལ་ཡ་ཌི་པི་རེ་ཤན་ན་མཁན་ཚོ་ལ་ཡ་ཡང་བཅོས་ཐབས་བྱེད་སྟངས་ཀྱི་ཐོག་ནས་ཡང་ དྲན་པ་དང་ཤེས་བཞིན་བསྟེན་སྟངས་ཚུལ་དེ་ག་འདྲས་ག་འདྲས་ཀྱི་ཁོ་ཚོ་ཉམས་མྱོང་ག་རེ་བྱུང་ཡོད་མེད་དེ་རྩ་བ་ལ་བཞག་འདིའི་སྒང་ལ་ད་ནང་པའི་གཞུང་ནས་ད་ལྟ་ངས་གཏམ་བཤད་བྱས་ཏེ་སྤྱོད་འཇུག་གི་ལེའུ་ལྔ་པ་ཤེས་བཞིན་སྲུང་བའི་ལེའུ་ཟེར་ནང་ལོགས་ལ་ཡ་བློ་སྦྱང་ཡས་ཀྱི་ཐབས་ཤེས་དཔེ་གཏིང་ཟབ་པོ་ཡོད་རེད། ད་ག་ད་དེ་སེམས་སྲུང་ཡས་དེ་ག་བསླབ་པ་སྲུང་དགོས་པ་བྱས། བསླབ་པ་སྲུང་ཡས་ཀྱི་ཐབས་ཤེས་དེ་སེམས་སྲུང་ཡས་བྱས། སེམས་སྲུང་ཡས་དེ་དྲན་པ་བསྟེན་པ་དང་ཤེས་བཞིན་གྱི་བྱ་ར་བྱས་པའི་ཐོག་ནས་སྲུང་ཡས་ཅིག་ག་ད་ཅིག་བློ་སྦྱང་སྟངས་ཀྱི་གཏིང་ཟབ་པོ་ཡོད། ད་དེ་ཚོའི་བརྗོད་བྱ་གཙོ་བོ་འདི་སྒང་རེད། ད་འདི་སྒང་ལ་ད་ལྟ་སྐྱབས་མགོན་རིན་པོ་ཆེས་བཀའ་གནང་ཡ་ཅིག་ལ་ཡ། ད་ལྟ་ཚན་རིག་རང་གི་ཐོག་ནས་ད་ལྟའི་ཆ་ལ་ཅིག་དབང་ཤེས་དང་ཡིད་བློ་རྟོག་པ་གཉིས་ཀྱི་བར་ལ་དབྱེ་འབྱེད་བཏང་གི་ཡོད་མ་རེད་བ། དབྱེ་འབྱེད་གསལ་པོ་བཏང་གི་ཡོད་མ་རེད། ད་ག་ད་ཅིག་ཉམས་མྱོང་གི་ཐོག་ནས་ཁག་ཁག་ཡོད་ནས་དབང་ཤེས་དཔེར་ན་ད་ལྟ་ཐེངས་མ་དང་པོ་ད་ལྟ་དེ་གཏམ་བཤད་ཕུལ་མཁན་ཨ་མི་ཤི་ཇ་མོ་རང་ད་ལྟ་རྒྱ་གར་མི་རིགས་བྱས། མ་གཞི་ཨ་རིའི་ཚན་རིག་པ་རེད། མོ་རང་གིས་ད་ནི་དེ་ཨེ་ཊེན་ཤན་ཡིད་ལ་བྱེད་པའི་སྐོར་ལ་ཡང་ཞིབ་འཇུག་བྱས། ཨ་ནི་མེ་ཊ་ཨ་ཝེར་ནེ་སི་ཞེས་ཤེས་བཞིན་བསྟེན་སྟངས་སྐོར་ལ་ཞིབ་འཇུག་བྱས་པ་དེ་ཨ་ནི་འགྲེལ་བཤད་རྒྱབ་པའི་སྐབས་ལ་ཡང་བློ་རྒྱ་ཡན་ལ་འགྲོ་ཡས་ཀྱི་སེམས་གཡེང་བསྡད་ཀྱི་དེ་འདྲའི་གི་ཐོག་ནས་ཨ་ནི་དམིགས་པ་གཅིག་ལ་ལྟ་ཡས་ལ་ཡང་གནོད་སྐྱོན་འགྲོ་གི་ཡོད་མ་ཡོད་དེ་སྐོར་ལ་བཀའ་མོལ་བྱུང་སོང་། དེ་ནས་སྐྱབས་མགོན་རིན་པོ་ཆེ་དེ་སེམས་ཡེངས་མ་ཡེངས་དང་དྲན་པ་བསྟེན་མ་བསྟེན་དང་དེ་གི་སྒང་སྐད་བཤད་པའི་སྐབས་ལ་ཡང་བློ་སྦྱང་ཡས་སྐད་བཤད་དུས་སྐབས་ལ་ཨ་ནི་ཡིད་བློ་རྟོག་པའི་སྒང་ལ་སླེབས་དགོས་རེད། དབང་ཤེས་ཀྱི་སྒང་ལ་ཡང་ཨ་ནི་བློ་སྦྱང་ཡས་ཡོད་མ་རེད། ལྷག་པར་དུ་དབང་ཤེས་དེ་ཐོག་ལ་སྐད་བཤད་པས་ན་ཨ་ནི་མིག་ཤེས་དང་རྣ་ཤེས་དང་ཨ་ནི་རྣ་བའི་ཤེས་པ་དེ་ཚོའི་ཐོག་ལ་ཡང་སྐབས་འགའ་ཤས་ལ་ཡང་སེམས་ཅན་དུད་འགྲོ་ཚོ་དབང་པོ་རྣོ་ཡོད་རེད། དེ་དབང་ཤེས་ག་ད་ཁོ་ཚོ་ཉིན་རེ་ཉིན་རེ་སྲོག་འཚོ་ཡ་དང་དེ་ཚོ་ལ་ཡང་འབྲེལ་བ་ཤུགས་ཆེན་པོ་ཡོད་དུས་ག་ལ་ཁོ་ཚོ་ཨེ་ཊེན་ཤན་པར་སེབ་ཤན་ག་ད་དེ་དབང་ཤེས་རྣོན་པོ་ཡོད་པ་དེ་ཁྱད་པར་ཡོད་རེད། དེ་ནས་ད་ག་ད་ང་རང་ཚོ་མི་ལ་ཡང་ཁྱད་པར་ག་རེ་ཡོད་ཟེར་ན་རྣམ་དཔྱོད་བེད་སྤྱོད་བྱས་ཡོད་པ་དང་དྲན་ཤེས་བསྟེན་ཡ་དེ་ཡོད་དུས་ག་ལ་དྲན་ཤེས་བསྟེན་ཡ་དེ་ཨ་ནི་ཡིད་བློའི་སྒང་འགྲོ་དགོས་རེད། དེ་ཤུགས་ཆེན་པོ་བཀའ་གནང་སོང་། ཨ་ནི་རེད་དེ་ཡིན་ནའི་ད་ལྟ་འདི་ཚོའི་བློ་སྦྱང་སྟངས་དེ་གས་དེ་ནང་པའི་གཞུང་ནས་བཤད་པ་དེ་གཅིག་སྒོམ་སྒྲུབ་ཀྱི་ཉམས་ལེན་དང་བྱང་ཆུབ་སེམས་ཀྱི་ཉམས་ལེན་བྱས་ཀྱི་ཐད་ཀར་ལ་ཡ་བཤད་ད་བཤད་ཀྱི་ཡོད་རེད་དེ། ཡིན་ནའི་དྲན་པ་དང་ཤེས་བཞིན་དང་ཡིད་ལ་བྱེད་པ་ཟེར་ལབ་དུས་སྐབས་ལ་ཡང་མི་དཀྱུས་མ་ཚང་མ་ལ་ཡང་རང་ཆས་སུ་ཡོད་པའི་གི་བློའི་ཆ་ཤས་ཅིག་རེད། ད་ཁྱད་པར་ག་རེ་ཡོད་རེད་ཟེར་ལབ་ན། ད་བློ་སྦྱང་མཁན་ཚོ་དེ་གས་དེ་ཡང་རྩལ་དུ་བཏོན་ནས་སྦྱང་གི་ཡོད་རེད་བ། ད་འདིའི་ཁྱད་པར་དེ་གསལ་པོ་གསུངས་སོང་། དེ་ནས་ད་ད་རིང་གི་འདི་འདྲ་བོ་ཡིན་པ་ཡིན་ན་ནང་པ་སངས་རྒྱས་པའི་ཆོས་ཀྱི་ཐོག་ནས་གསུང་སྟངས་སྦྱོར་བ་ལགས་རེད། བློ་སྦྱང་སྟངས་དང་དེ་ཚོ་གང་ཚན་རིག་པ་ཚོའི་ངོས་ནས་དེ་ལ་ངོས་བཞེས་གནང་སྟངས་ག་འདྲ་འདྲ་བོ་བྱུང་ན། ད་ད་ལྟ་དཔེར་ན་ཆ་བཞག་པ་ཡིན་ན་ཚན་རིག་རང་གི་ཐོག་ལ་ཡ་ད་ནི་དེ་ཤེས་བཞིན་ཟེར་ལབ་དུས་ད་ལྟའི་ཆ་ལ་ཡ་ཚོད་ཚོད་ཚོད་རུ་ཅིག་མ་གཏོགས་ཤེས་བཞིན་ངོ་བོ་དེ་རེད་ཟེར་ལབ་ཡ་ཡོད་མ་རེད། ད་གང་ལྟར་ཅིག་བློ་དང་འབྲེལ་བ་ཡོད་པའི་གི་རྣམ་གཞག་དེ་གས་དེ་ཚན་རིག་པ་ཚོ་གཞི་ནས་ད་ད་ལྟ་འཕྲུལ་ཆས་ཡར་རྒྱས་ཕྱིན་པ་དང་དེ་འདྲའི་གི་ཐོག་ནས་ཀླད་པ་པར་རྒྱག་ཡ་ཡོད་པ་དེ་འདྲའི་གི་ད་ཐབས་ལམ་ཡོད་པ་ཡིན་ཙང་གཞི་ནས་དེ་བྱེད་ཀྱི་ཡོད་རེད། དེ་ཡིན་ནའི་ད་ཡང་ཅིག་བློ་ཁྱད་ཆོས་བྱེ་བྲག་པ་དེ་ཚོའི་ཐོག་ལ་ཡང་ཚན་རིག་པ་ད་ལྟ་གཞི་ནས་རེད་བ། ད་ཡིན་ནའི་ད་ལྟ་ཁོ་རང་ཚོས་ད་དེའི་རེ་བ་ག་རེ་རྒྱག་དགོས་རེད་ཟེར་ལབ་ན། སྐྱབས་མགོན་རིན་པོ་ཆེ་དབུ་བཞུགས་ཀྱི་ཐོག་ནས་བགྲོ་གླེང་བྱས། ནང་པའི་མཁས་པ་དང་བགྲོ་གླེང་བྱས་པ་ན་ནང་པའི་གཞུང་ནས་སེམས་ཁམས་རིག་པ་ཚད་མཐོ་པོ་ཡོད་དུས་ག་ལ་ཁོ་རང་ཚོ་གི་ཞིབ་འཇུག་བྱེད་སྟངས་དང་གང་ལྟར་ཤེས་བཞིན་གྱི་ངོ་བོ་བཞག་སྟངས་དང་མཚན་ཉིད་བཞག་སྟངས་དེ་ཚོའི་ཐོག་ལ་ཡང་ཨ་ནི་ཚུར་ཤུགས་རྐྱེན་ཐེབས་ཀྱི་རེད་བསམ་བཏང་གི་འདུག་ཨ། ད་འདི་ད་དེ་རེད། ད་ལྟའི་ཆ་ལ་ཡང་ཚན་རིག་གི་ཐོག་ནས་ད་ལྟ་ཁོ་རང་ཚོས་རི་སར་ཆི་བྱེད་མཁན་ཞིབ་འཇུག་བྱེད་མཁན་སྡེ་ཚན་སོ་སོ་སོའི་ཐོག་ནས་མཚན་ཉིད་མི་འདྲ་བ་རེ་རེ་བཞག་ཅིག་འགྲོ་བསྡད་ཡོད། ད་དེ་འདྲ་ཚན་རིག་དེ་ཚོ་མང་ཆེ་ད་འདི་འདྲ་རེད་བ། སྡེ་ཚན་གཅིག་གི་ནང་ལོགས་ལ་ཞིབ་འཇུག་ཁོ་རང་ཚོ་ཐུན་མོང་མ་ཡིན་པ་ཅིག་བྱས། སྡེ་ཚན་གཞན་དག་ཅིག་གི་ནང་ལ་ཞིབ་འཇུག་ཐུན་མོང་མ་ཡིན་པ་བྱས། རིམ་པས་རིམ་པས་ཐ་སྙད་གཅིག་པ་བེད་སྤྱོད་བྱེད་ཀྱི་ཡོད་རེད་དེ། ད་ལྟའི་ཆ་ལ་ཡང་གོ་བ་རྒྱབ་སྟངས་མི་འདྲ་བ་བྱས། ནམ་ཞིག་གཅིག་ལ་ཡང་འདི་གའི་ཚང་མ་ཚུར་གོ་བསྡུར་ནས་ཨ་ནི་ཐ་སྙད་གཏན་འབེབས་བྱེད་ཀྱི་ཡོད་རེད་བ། དེ་ཡིན་ཙང་ད་ལྟའི་ཆ་ལ་ཡང་གང་ལྟར་ཅིག་དྲན་པ་ཟེར། ཤེས་བཞིན་ཟེར། ཡིད་ལ་བྱེད་པ་ཟེར། དེ་ཚོ་བློ་སྦྱང་ཡས་ཀྱི་ཐ་སྙད་དང་འབྲེལ་བསྡད་པ་དེ་གས་དེ་ནང་པའི་གཞུང་ནས་བཤད་པ་ནང་བཞིན་ག་བ་ལས་ཕྱུག་པོ་ཡོད་མ་རེད། དེ་ཡིན་ཙང་ཁོ་ཚོ་ནང་པ་ལ་ཡང་དོ་སྣང་ཤུགས་ཆེན་པོ་བྱེད་དགོས། ནང་པའི་གཞུང་ནས་བློ་སྦྱང་ཡས་ཀྱི་ཐབས་ཤེས་ཞིབ་ཚགས་པོ་གསུངས་པ་ཙམ་དུ་མ་ཟད་པའི་བློ་སྦྱང་ཡས་ཀྱི་ཆ་ཤས་ཀྱི་བློའི་ཆ་ཤས་དེ་ཚོ་དེ་སོ་སོ་སོ་ལ་ངོ་བོ་དང་བྱེད་ལས་དང་ནང་ཕན་ཚུན་གྱི་ཁྱད་པར་དང་འབྲེལ་བ་དང་དེ་གས་དེ་བཤད་པ་ཞིབ་པོ་ཡོད་དུས་སྐབས་ལ་ད་དེ་ཁོ་ཚོས་དོ་སྣང་བྱེད་ཀྱི་ཡོད་རེད་བ། ཡང་དགེ་བཤེས་ལགས་སུ་ནུབ་ཕྱོགས་ཀྱི་ཚན་རིག་པ་ཚོས་ཤེས་བཞིན་དང་དྲན་པའི་སྐོར་གྱི་སློབ་གསོ་དག་བེད་སྤྱོད་ག་འདྲ་གནང་གི་ཡོད་མེད་སྐོར་བཀའ་འདྲི་ཞུས་དུས། ཌི་པི་རེ་ཤན་ཤུགས་ཆེན་པོ་ཡོང་དུས་སྐབས་ལ་དཔེ་ཅིག་བྱེད་ཉན་གང་གང་བྱེད་ཉན་མ་འདོད་པ་ཅིག་བྱས་དཔེ་ཡིད་མུག་བསྡད་ཀྱི་ཡོད་རེད་བ། ཡིད་མུག་བསྡད་དུས་སྐབས་ལ་ད་ཁོ་ལ་ཡང་ཨ་ནི་ཌི་པི་རེ་ཤན་གཅིག་མྱངས་ཚར་བའི་གཞུག་གུ་དེ་མ་འོངས་པ་ལ་ཌི་པི་རེ་ཤན་བསྐྱར་ལོག་རྒྱག་ཡ་གི་ཉེན་ཁ་ཡོད། ད་བསྐྱར་ལོག་རྒྱག་ཡ་གི་རྐྱེན་གཅིག་དེ་ག་རེ་ཟེར་ལབ་ཡོད་ན། ཨ་ནི་རྣམ་རྟོག་གཅིག་འཆར། ཨོ་ད་ཕ་གིའི་མི་གཉིས་སྐད་བཤད་ཡོད་ན་ཁོ་ཚོ་ངའི་སྐོར་སྐད་བཤད་ཀྱི་ཡོད་ས་རེད། ད་ང་ལ་སྡུག་ཅག་ལབ་ཀྱི་ཡོད་ཀྱི་རེད། ཅིག་བྱས་ལ་ཨ་ནི་རྣམ་རྟོག་ཞུགས། རྣམ་རྟོག་ཞུགས། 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 རྣམ་རྟོག་ཞུགས་ཀྱི་ཡ། ཨ་ནི་ལུ་གུ་རྒྱུད་ནས་བྲིས་ནས་ཨ་ནི་རྣམ་རྟོག་ཞེ་པོ་ཅིག་བཟོས་ཙང་དགའ་རོགས་ཅིག་ལ་ཡ་ཨ་ནི་སོ་སོ་དཔེ་སེམས་པ་མ་སྐྱིད་པ་ཆགས་ཡ་ཅིག་ཡོད་རེད་བ། ད་དེའི་ཌི་པི་རེ་ཤན་མྱངས་མྱོང་མཁན་དེ་གི་དེ་ལ་དེའི་ཁྱད་ཆོས་ཡོད། ད་ད་ལྟ་འདི་དྲན་པ་ཉེར་བཞག་དང་དེ་ཤེས་བཞིན་བསྟེན་ཡག་དེ་གི་དེ་བསླབ་ཡོང་དུས་ག་ལ། སོ་སོའི་ལུས་ཀྱི་ འཚོ་བ་དང་དེ་ཚོ་ལ་ཡང་བསམ་བློ་བཏང་། དེ་ལ་ཡང་བཏང་དེ་དགེ་སྡིག་དང་བདེ་མི་བདེ་དང་དེ་འདྲ་སྐད་ཆ་གང་ཡང་མ་བཤད་པ་བྱས་བཏང་། དེ་ནང་བཞིན་གྱི་ཨ་ནི་དབུགས་ལ་ཡང་དམིགས་པའི་དྲན་པ་ཉེར་བཞག་བྱས། ནམ་ཞིག་གཅིག་ལ་ཡང་སེམས་ལ་དམིགས་པའི་དྲན་པ་ཉེར་བཞག་བྱས་ནས་རྣམ་རྟོག་འདྲ་མི་འདྲ་འཆར་ཡོང་ན་རྣམ་རྟོག་ཁོའི་གཞུག་གུ་མ་འགྲོ་བ་ཅིག་བྱས། རྣམ་རྟོག་དེ་ལ་ཡང་མེ་ལ་ཡང་ཤིང་གསར་པ་བུས་པ་ནང་བཞིན་མ་བྱས་པ་བྱས། ཁོ་ལ་ནུས་པ་ཡང་མ་སྟེར། ཡང་ཁོ་བཀག་ཡང་མ་བཀག་པ་བྱས། ཁོ་རང་ངོ་བོ་ལ་བལྟས་བྱས་ཨ་ནི་རྣམ་རྟོག་རྣམ་རྟོག་རེད་ཟེར་ནས་ངོས་ཟིན་པ་ཡིན་ན། དེའི་ཚོད་ཀྱིས་རྣམ་རྟོག་གིས་སྐོར་ར་རྒྱག་བསྡད་ཡ་དེ་ན་ཚུད་ཀྱི་ཡོད་མ་རེད་བ། དེ་མ་ཚུད་དུས་ག་ལ་ཨ་ནི་ཁོ་ལ་རང་དབང་རེད་ཟེར་དགོས་རེད། དེ་འདྲའི་གི་ཐོག་ནས་ཨ་ནི་ཌི་པི་རེ་ཤན་བསྐྱར་ལོག་མ་རྒྱག་ཡ་ལ། གང་ལྟར་ཁོ་ཚོ་ནུབ་ཕྱོགས་པའི་ཚན་རིག་གི་ཐོག་ནས་ཞིབ་འཇུག་བྱས་བྱས། དཔེ་ཤུགས་ཆེན་པོ་ཐེབས། ད་ནི་དྲན་པ་ཉེར་བཞག་རྩ་བ་ལ་བཞག་བྱས་cognitive behavior therapy་བསླབ་བཞག་རྒྱུ་དེ་ཚོ་ལ་ཡ་བརྒྱ་ཆ་81་ཙམ་ཞིག་བསྐྱར་ལོག་རྒྱག་གི་མི་འདུག་ད་སྤྱི་བཏང་གི་ནུབ་ཕྱོགས་པའི་སྨན་དཀྱུས་མ་དེ་སྤྲད་ནས་བཞག་པ་ཡིན་ན། སྨན་བཅོས་དཀྱུས་མ་བྱས་བཞག་པ་ཡིན་ན་བརྒྱ་ཆ་50་ཙམ་ཞིག་བསྐྱར་ལོག་རྒྱག་གི་ཡོད་རེད། དེ་ག་ད་བརྒྱ་ཆ་30་ཙམ་ཁྱད་པར་ཡོད་དུས་ག་ལ་ཁྱད་པར་ཆེན་པོ་འགྲོ་གི་ཡོད་རེད་བ། ད་ཁོ་ཚོ་མང་ཆེ་ད་ལྟ་འཕྲོད་བསྟེན་ནང་ལོགས་ལ་ཡ་དྲན་པ་དང་ཤེས་བཞིན་ལ་ཡ་དོ་སྣང་བྱེད་དགོས་མཁན་དེ་རེད། ད་ད་ལྟ་ཀླད་རྩའི་ཚན་རིག་པ་ཚོ་དོ་སྣང་བྱེད་དགོས་རྒྱུ་མཚན་དེ་ད་སྤྱི་བཏང་བློ་ཡི་རྣམ་གཞག་ལ་ཡ་དང་ཀླད་པའི་ཆ་ཤས་ལ་དབྱིངས་ཡོད་རེད་བ། ད་ཇི་ཙམ་གྱི་ཞིབ་ཚགས་རུ་འགྲོ་ཡ་གི་ད་ད་ལྟ་ང་ཚོ་ནང་པའི་གཞུང་ནས་མངོན་པ་དང་ཚད་མའི་གཞུང་དེ་ཚོའི་ནང་ལོགས་ད་ཞེ་པོ་ཅིག་ཞིབ་ཚགས་པོ་ཡོད་རེད། འདི་ཀླད་པའི་འགྲེལ་བཤད་རྒྱག་གི་མ་རེད་དེ། སེམས་རང་གི་ཐོག་ནས་ཤེས་པ་ཞིབ་ཚགས་པོ་ཡོད་རེད། ད་ལྟ་ཁོ་ཚོས་ཀླད་པའི་ཐོག་ནས་འགྲེལ་བཤད་རྒྱག་གི་ཡོད་རེད་དེ། སེམས་ཀྱི་ཤེས་པ་ཞིབ་ཚགས་པོ་ཡོད་མ་རེད་བ། ད་དེ་རེད། ད་ལན་བཞུགས་སྒར་དུ་སྐོང་ཚོགས་གནང་བཞིན་ཡོད་པའི་སེམས་དང་སྲོག་གི་ལྷན་ཚོགས་དེ་བཞིན་ཤེས་ཡོན་དང་ཐད་ཀར་འབྲེལ་བ་ཆགས་བཞིན་ཡོད་དུས། འདས་པའི་ཉིན་ཤས་རིང་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་དབུས་པའི་བཀའ་བློན་དང་ཤེས་ཡོན་ཚན་པ་ཁག་གི་འགན་འཛིན་བཅས་པས་མཉམ་ཞུགས་གནང་བཞིན་འདུག་ལ། དེ་རིང་གི་ལྷན་ཚོགས་དེར་བོད་པའི་སྨན་པ་ཁག་ཅིག་ནས་ཀྱང་མཉམ་ཞུགས་གནང་བཞིན་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། འདི་ཨ་མི་རི་ཀའི་VOA་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྤྱི་ཟླ་3་པའི་ཚེས་པ་14་ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ཁུལ་དུ་གནས་འཁོད་བོད་མི་རྣམས་དང་། བཞུགས་སྒར་རྡ་རམ་ས་ལར་ཡོད་པའི་བོད་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ལྔ་མཉམ་འབྲེལ་གྱི་ཐོག་ནས། ཕྱི་ལོ་2008་ལོར་བོད་ས་ཡོངས་སུ་ལངས་པའི་ས་བྱིའི་ཞི་རྒོལ་ཆེན་མོ་བྱུང་ནས་ལོ་10་འཁོར་བའི་དུས་དྲན་ལ་སྲུང་བརྩི་ཞུས་ཡོད་པའི་སྐོར། འདི་གའི་གསར་འགོད་པ་ཚེ་རིང་དབང་རྒྱལ་ལགས་ཀྱིས་ལྡི་ལི་གསར་པ་ནས་བཏང་པའི་གནས་ཚུལ་ཞིག་གསན་རོགས་གནང་། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ལྔ་ཐུན་མོང་གི་ཐོག་ནས་གོ་སྒྲིག་གནང་བའི་འོག་རྒྱ་གར་རྒྱལ་ས་ལྡི་ལི་གསར་པའི་ནང་2008་ས་བྱི་ལོའི་ཞི་རྒོལ་ཆེན་མོའི་ལས་འགུལ་ལོ་10་འཁོར་བའི་རྗེས་དྲན་ཞུས་སོང་། དེ་ཡང་ཕྱི་ཟླ་3་པའི་ཚེས་14་རེས་གཟའ་ལྷག་པའི་ཉིན་ལྡི་ལི་གསར་པའི་གྲོས་ཚོགས་གཞུང་ལམ་དུ་སྐྱེས་པ་ཕོ་མོ་ཧྲག་བསྡུས་200་སྐོར་ཞིག་འདུ་འཛོམས་གནང་སྟེ། ངོ་རྒོལ་སྐད་འབོད་ཤུགས་ཆེ་གནང་སྐབས། བོད་ཀྱི་བདག་པོ། བོད་ཀྱི་བདག་པོ། རྒྱ་དམར་བོད་ནས། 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 རྒྱལ་བ་རིན་པོ་ཆེ། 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 བོད་རང་བཙན། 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 ཡང་དེའི་གོང་དུ་རྒྱ་གར་སྐུ་མགྲོན་རྣམ་པ་གཙོས་པའི་ཚོགས་སྡེ་ལྔ་ཡི་རྒྱུན་ལས་རྣམ་པ་ཁག་ཅིག་ནས་ལས་འགུལ་ངོ་སྤྲོད་ཀྱི་གཏམ་བཤད་བསྟུད་མར་གནང་སོང་བས། སྐབས་དེར་བོད་རྒྱལ་ཡོངས་དམངས་གཙོ་ཚོགས་པའི་ཚོགས་གཙོ་ཚེ་བརྟན་ནོར་བུ་ལགས་ནས་ལས་འགུལ་གྱི་དམིགས་ཡུལ་སྐོར་ངོ་སྤྲོད་འདི་ལྟར་གནང་བྱུང་། དེ་རིང་ང་ཚོ་དེ་2018་ཟླ་བ་3་པའི་ཚེས་14་ཉིན་མོ་དེ་གལ་ཆེ་དོན་ཆེ་བྱས་བྱས། ཨ་ནི་དེ་རྒྱ་གར་རྒྱལ་ས་ལྡི་ལི་ལ་བོད་ཀྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ལྔ་ཡིས་གཞི་རྒྱ་ཆེ་བའི་རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་སྤེལ་ཡས་ཀྱི་དགོས་དམིགས་རྒྱུ་མཚན་གཙོ་བོ་དེ་ག་རེ་རེད་ཟེར་ན། 2008་ཀྱི་སྤྱི་ཟླ་3་པའི་ཚེས་10་ལ་ཡ་བོད་ནང་ལ་ཡ་བྱུང་མ་མྱོང་བའི་བོད་ཀྱི་རྒྱལ་ས་ལྷ་ས་ནས་འགོ་བཙུགས་བྱས་ས་བྱི་ཞི་རྒོལ་ཆེན་མོ་དེ་བྱུང་བ་རེད། དེ་འགོ་བཙུགས་ནས་2008་ཀྱི་སྤྱི་ཟླ་3་པའི་ཚེས་10་དང་11་ 12་13་བར་ལ་ཡ་མུ་མཐུད་ནས་ཞི་བའི་རྒྱ་ནག་གཞུང་ལ་ཡ་གཞིས་ལུས་རྒྱལ་གཅེས་མི་མང་གི་ཞི་བའི་གྱེན་ལངས་བྱུང་ཡོད་རེད། 2008་ཀྱི་སྤྱི་ཟླ་3་པའི་ཚེས་14་དེ་ག་རེ་ཆགས་བསྡད་ཡོད་རེད་ཞུས་པ་ན། 2008་ཀྱི་སྤྱི་ཟླ་3་པའི་ཚེས་14་དེ་བོད་ཀྱི་ས་བྱི་ཞི་རྒོལ་ཆེན་མོའི་ལས་འགུལ་དེ་བོད་ས་ཁྱོན་ཡོངས་ལ་ཡ་བོད་ཆོལ་ཁ་གསུམ་ལ་ཡ་ཁྱབ་པ་གཅིག་དང་། དེ་ལ་ཡ་རྒྱ་ནག་དམར་པོའི་སྲིད་གཞུང་གིས་འགྲེལ་བཤད་ག་རེ་བརྒྱབ་ཡོད་རེད་ཟེར་ཞུས་པ་ཡིན་ན། རྡུང་གཅོག་འཕྲོག་སྲེག་གི་3་པའི་14་གི་དོན་རྐྱེན་ཟེར་བྱས་བྱས། ཨ་ནི་བོད་པ་ཁ་ཤས་ཅིག་གིས་ཨ་ནི་ཅིག་རྡུང་བཅག་འཕྲོག་རྐུ་མ་བརྐུས་པ་རེད་ཟེར་ནས་ཡ་ལ་དེ་བོད་པའི་སྒང་ལ་དཀྲིས་པའི་གི་ཉི་མ་ནག་པོ་གཅིག་དང་། རྒྱ་ནག་གཞུང་གིས་འགྲེལ་བཤད་ལོག་པ་བརྒྱབ་པའི་ཉི་མ་ནག་པོ་གཅིག་དང་། བོད་མིའི་ངོས་ནས་ཀྱི་དེའི་སྒང་ལ་ཡ་རྒྱ་ནག་དམར་པོའི་སྲིད་གཞུང་གིས་ཨ་ནི་དབུས་གཞུང་ནས་བཀའ་བཏང་བྱས་དངོས་སུ་བོད་མི་ཞི་རྒོལ་བའི་ཡ་མེ་མདའ་རྒྱག་ཡས་ཀྱི་ཉིན་མོ་དེ་དེ་ཉིན་མོ་ཆགས་བསྡད་རེད། དྲག་གནོན་དངོས་སུ་བྱེད་ཡས་ཀྱི་ཉིན་མོ་དེ་དེ་ཉིན་མོ་ཆགས་བསྡད་རེད། དེའི་འོག་ལ་ཡ་བོད་མི་སྟོང་ཕྲག་མང་པོ་ཚེ་སྲོག་ཤོར་བ་རེད། སྟོང་ཕྲག་མང་པོ་གར་སོང་ཆ་མེད་གྱུར་བ་རེད། ཁྲི་ཕྲག་མང་པོ་བཙོན་ཁང་བཅུག་པ་རེད། འདི་བོད་ཆོལ་ཁ་གསུམ་བྱུང་བའི་གི་ཉི་མ་ནག་པོ་ཆགས་པ་རེད། ཞུས་ཙང་ཨ་ནི་ས་བྱི་ཞི་རྒོལ་ཆེན་མོ་དེ་བོད་ཆོལ་ཁ་གསུམ་ཁྱོན་ཡོངས་ལ་ཡ་ཁྱབ་ནས་2008ཀྱི་ས་བྱི་ཞི་རྒོལ་ཆེན་མོ་དེ་ཁྱབ་ནས་ལོ་10འཁོར་གྱི་ཡོད་པ་དང་། དེ་ལ་ཡ་རྒྱ་ནག་དམར་པོའི་སྲིད་གཞུང་གིས་འགྲེལ་བཤད་ལོག་པ་ཅིག་རྒྱག་གི་ཡོད་པ་དང་། དྲག་གནོན་བྱས་པའི་ཉིན་མོ་ཅིག་ལ་ངོས་འཛིན་གྱིས་ང་ཚོས་དེ་རིང་གི་ཉི་མ་ནག་པོ་ཅིག་ལ་ངོས་འཛིན་གྱིས་ལས་འགུལ་སྤེལ་དགོས་ཀྱི་རྒྱུ་མཚན་དང་དགོས་པ་རྒྱུ་མཚན་གཙོ་བོ་འདི་ཡིན་ཞུ་ཡ། འདིའི་ཐོག་ལ་ལོ་10དེའི་ནང་ལ་ཡ་ད་ག་འདྲ་འདྲ་བྱུང་བ་རེད་ཞུས་པ་ཡིན་ན། ཨ་ནི་ང་ཚོ་ཚང་མས་མཁྱེན་གསལ་གྱི་རྒྱལ་གཅེས་དཔའ་བོ་བོད་ནང་ལ་ཡ་153གྱིས་འཛམ་བུ་གླིང་གི་ལོ་རྒྱུས་བྱུང་མང་པོའི་རང་ལུས་མེར་སྲེག་བཏང་དགོས་ཏེ་2009ནས་ད་ལྟ་བར་བྱུང་བ་རེད། བྱས་ཙང་དེ་འདྲའི་གི་ཛ་དྲག་གི་གནས་སྟངས་ཅིག་ལ་ཨ་ནི་ང་ཚོས་ཁོང་རྣམ་པ་ལ་ཡ་རྗེས་དྲན་དང་གདུང་སེམས་མཉམ་སྐྱེད་མཚོན་པའི་ཆེད་དུ་ལས་འགུལ་དེ་གོ་སྒྲིག་ཞུས་པ་ཡིན་ཟེར་ཞུ་ཡ་ཡིན། ཡང་མུ་མཐུད་ཁོང་ལ་ལས་འགུལ་འདི་དང་འབྲེལ་བའི་དགོས་འདུན་ག་རེ་བཏོན་གྱི་ཡོད་དམ་ཞེས་དྲི་རྩད་བྱེད་སྐབས་ཁོང་ནས། དགོས་འདུན་བཏོན་ཡ་དེ་རྒྱ་ནག་དམར་པོའི་སྲིད་གཞུང་གིས་བོད་ནང་ལ་ཡ་དེ་འདྲ་བར་དྲག་གནོན་བྱས་པ་རེད། དེ་འདྲ་བར་གདུག་རྩུབ་སྲིད་བྱུས་ལག་ལེན་བསྟར་བ་རེད། ཡིན་ན་བོད་མིའི་སྙིང་སྟོབས་དེ་ནམ་ཡང་ཞུམ་གྱི་མ་རེད། རྒྱ་ནག་དམར་པོའི་སྲིད་གཞུང་གིས་རེ་བ་སྟོང་པ་དེ་འདྲ་མང་པོ་བརྒྱབ་པ་རེད། རིག་གནས་གསར་བརྗེ་ནས་བྱས་དེ་འདྲ་བར་བརྒྱབ་རེད། ལྷག་པར་དུ་ཅིག་གནས་ཚུལ་ཆུང་ཆུང་དེ་འདྲའི་རྐྱེན་པས་རྒྱལ་བ་རིན་པོ་ཆེ་མི་གཅིག་གི་སྒང་ལ་ཡ་སྐུ་ཚེ་ལ་ཚད་བཙུགས་ཡས་སོགས་དེ་དང་བཙན་བྱོལ་བོད་མི་ཉུང་ཉུང་དེ་འཐོར་འགྲོ་བསམ་དེ་འདྲའི་རེ་བ་སྟོང་པ་དེ་ནམ་ཡང་འགྲོ་གི་མ་རེད། བོད་གཞིས་བྱེས་གཉིས་དེ་རྡོག་རྩ་གཅིག་སྒྲིལ་རེད། མུ་མཐུད་ནས་ང་ཚོས་ཀྱི་འཐབ་རྩོད་བྱེད་ཀྱི་རེད། མུ་མཐུད་ནས་ང་ཚོས་ཀྱི་རང་དབང་རྩོད་ལེན་བྱེད་ཀྱི་རེད། གཞིས་ལུས་རྒྱ་ཆེ་མི་མང་གི་སྙིང་སྟོབས་ཞུམ་གྱི་མ་རེད། ང་ཚོ་བཙན་བྱོལ་ལ་ཡོད་པའི་བོད་མི་སྙིང་སྟོབས་ཞུམ་གྱི་མ་རེད། ང་ཚོ་བཙན་བྱོལ་ལ་ཡོད་པའི་བོད་མི་དང་གཞིས་བྱེས་བོད་མི་དེ་བསམ་པ་གཅིག་རེད། གཅིག་སྒྲིལ་རེད། གནས་ཚུལ་ཆ་ཚང་བྱུང་བའི་ལྟས་ཚོ་ཡོང་གི་རེད་དེ། རྩ་བའི་ཆ་ནས་རྒྱ་ནག་དམར་པོའི་སྲིད་གཞུང་ལ་ཁ་གཏད་དེ་མུ་མཐུད་ནས་བཅག་གི་རེད། རྒྱ་ནག་དམར་པོའི་སྲིད་གཞུང་གི་རེ་བ་སྟོང་པ་དེ་བཞག་ནས་འཛམ་བུ་གླིང་གི་གདོང་ལ་ཡ་གཅིག་ཁོ་ཚོ་རྒྱལ་ཁབ་ཆེན་པོ་ཅིག་ཡིན་གཅིག་ཡིན་མདོག་མདོག་བྱས་ཏེ་བཞག་ནས་བོད་བལ་ཡུལ་སྐྱིད་རྒྱ་རྒྱ་ཡུལ་སྐྱིད་ཟེར་ཏེ་གཞི་ལ་བཞག་པའི་ཐོག་ནས་བོད་ལ་ཡ་རང་དབང་དང་འགྲོ་བ་མིའི་ཐོབ་ཐང་། ཆབ་སྲིད་བཙོན་པ། སྐབས་དེ་དུས་སྡུག་སྦྱོང་མནར་གཅོད་བཙོན་ཁང་ལ་ཡོད་པ་དེ་ཚོ་གློད་གྲོལ་བྱེད་དགོས་ཏེ་ང་ཚོས་དགོས་འདུན་འདི་འདོན་དགོས་ཡོད་ཟེར་ཞུ་ཡ་ཡིན། ཡང་དེའི་གོང་དུ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་བསྟན་འཛིན་འཇིགས་མེད་ལགས་ནས། ལས་འགུལ་དང་འབྲེལ་བའི་གཏམ་བཤད་གནང་སྐབས། རྒྱ་ནག་ལ་ཁ་གཏད་གཅོག་རྒྱུར་སེམས་ཤུགས་ཆག་དགོས་དོན་མེད་པའི་སྐོར་དང་། བཙན་བྱོལ་སྤྱི་ཚོགས་ཀྱིས་དམངས་གཙོའི་ལམ་ལུགས་ལ་ཤར་བསྐྱོད་བྱེད་ཀྱི་ཡོད་པ་ཡིན་དུས། མང་མོས་ཀྱི་ཐག་གཅོད་ལ་རྒྱབ་སྐྱོར་དང་ཉུང་བའི་བསམ་ཚུལ་ལ་གུས་བརྩི་བྱ་རྒྱུ་གལ་ཆེ་བའི་སྐོར་ལམ་སྟོན་གནང་སོང་། མང་མོས་ཀྱི་ཐག་གཅོད་ལ་ཡང་ང་ཚོ་རྒྱབ་སྐྱོར་བྱེད་དགོས་ཡ་དང་ཉུང་བ་གི་བསམ་ཚུལ་ལ་ཡང་གུས་བརྩི་བྱེད་དགོས་ཡ་དེ་གལ་ཆེན་པོ་རེད། 51%གི་མང་མོས་ཐོབ་ཀྱི་ཡོད་རེད། ད་ཡིན་པས་ནས་49%དེ་ལ་ཡང་ཡ་མེད་བཏང་ན་རྩ་བ་ཉིད་ནས་ཏག་ཏག་འགྲིག་གི་ཡོད་མ་རེད་བ། དེ་ཡིན་པ་སོང་ཙང་ང་ཚོ་ཡར་རྒྱས་འགྲོ་ཐུབ་ཀྱི་རེད་ཟེར་ནས་ཞུ་ཡ་ཡིན། ཕར་ཚུར་གུས་བརྩི་བྱེད་བྱས་གུས་བརྩི་བྱེད་བྱས་ཨ་ནི་མཉམ་དུ་ང་ཚོ་ཡར་ལངས་དགོས་རེད་ཟེར། ང་ཚོ་རྒྱལ་ཁབ་གཅིག་རེད། རྒྱལ་གླུ་གཅིག་རེད། རྒྱལ་དར་གཅིག་རེད། ང་རང་ཚོ་གི་དབུ་ཁྲིད་གཅིག་རེད། དེ་ཡིན་པ་སོང་ཙང་ང་ཚོ་བོད་གཅིག་རེད་ཟེར་ནས་ཞུ་གི་ཡོད། ང་རང་ཚོ་ཚང་མ་ལོ་བོད་གཅིག་ཡིན་པའི་ཆ་ནས་ང་ཚོ་ལངས་དགོས་ཀྱི་ཡོད་རེད་ཟེར་ནས་ཞུ་ཡ་ཡིན། ད་རིང་མཐའ་དོན་དེ་ལ་ཡ་2008ཀྱི་ལོ་ལ་ཡ་སོ་སོའི་སྲོག་བློས་བཏང་མཁན་རྒྱལ་གཅེས་དཔའ་བོ་དཔའ་མོ་ཚོ་ལ་ཡ་གུས་འདུད་ཞུ་གི་ཡོད། ད་ག་ནང་བཞིན་59ནས་བྱས་ཏེ་ད་ལྟ་བར་དུ་ལ་ཡ་ང་རང་ཚོ་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ལ་ཡ་བློས་བཏང་མཁན་རྒྱལ་གཅེས་དཔའ་བོ་དཔའ་མོ་ཚང་མ་ལོ་ལ་ཡ་གུས་འདུད་ཞུ་གི་ཡོད། ད་ག་ནང་བཞིན་ང་རང་ཚོ་གི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བརྟན་པ་དང་བོད་ལ་ཡ་རང་དབང་རང་བཙན་ཐོབ་ཆེད་རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་ཡ་གི་ངས་སྨོན་ལམ་ཞུ་གི་ཡོད་ཟེར་ཞུ་ཡ་ཡིན། ཐུགས་རྗེ་གནང་། བོད་རྒྱལ་ལོ། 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 ཡང་ཆབ་སྲིད་བཙོན་ཟུར་སྐུ་ཞབས་བག་གྲོ་ལགས་ནས། རང་ཉིད་ཀྱིས་ངལ་བ་དང་དུ་བླངས་ནས་བོད་ནང་གི་པར་རིས་ཕྱོགས་སྒྲིག་གནང་བའི་དཔེ་དེབ་གསར་པ་ཞིག་གི་ངོ་སྤྲོད་གནང་བ་དང་འབྲེལ། སྐུ་མགྲོན་རྣམས་ལ་འགྲེམས་འབུལ་ཡང་གནང་སོང་། རྒྱ་གར་སྲིད་བློན་མོ་དི་མཆོག་རེད། ད་ནང་བཞིན་པ་ཕྱི་སྲིད་བློན་ཆེན་སུ་ཤི་མ་སུ་བར་ད་ནང་བཞིན་གྲོས་ཚོགས་ཚོགས་གཙོ་ར་ཇ་ས་བྷ་བཅས་ཚང་མ་ལོག་ལ་ཕུལ་བྱས། ད་དེ་ནས་མར་རིམ་པས་ཀྱིས་ད་ལྟ་རྒྱ་གར་གྱི་ཨ་ནི་གྲོས་ཚོགས་འཐུས་མི་རེད། འཛམ་བུ་གླིང་ནང་ལོགས་ལ་ཡང་ཡོངས་རྫོགས་པ་བཅས་ཕུལ་ཡག་གི་འདུག་འཆར་གཞི་འདི་འདྲ་ཡོང་དུས་ཙམ་པ་ངས་དེ་རིང་འདི་ལ་ཡང་ང་ཚོགས་པ་ངས་ལོ་2ལ་ཟླ་བ་8དཀའ་ལས་བརྒྱབ། ད་བོད་ནང་གི་མི་དེ་གས་ཀྱི་པར་དེ་གས་ཚང་མ་ལ་བཏང་ཡག་དེ་ལས་སླ་བོ་བྱས། ད་ངས་པར་རྒྱག་མཁན་ཅིག་གི་སོ་དོན་ལ་བཟུང་སྟེ་པར་བརྒྱབ། པར་བཏང་མཁན་གྱི་སོ་དོན་ལ་བཟུང་སྟེ་པར་བཏང་བཞག་དེ་གས་ང་ཚོའི་རིན་ཐང་ཅན་ཞིག་དང་དངོས་འབྲེལ་གང་ཅིའི་ལོ་རྒྱུས་ཀྱི་དཔྱད་གཞི་བྱེད་ཡག་དང་འཛམ་བུ་གླིང་ནང་ལོགས་ལ་ཡང་ང་ཚོས་དཔང་རྟགས་འདི་སྟོན་དགོས་ཀྱི་འདུག་མི་ལ་གསལ་པོ་དང་སྟུག་པོ་བཟོས་ཏེ་ཡང་འཛམ་བུ་གླིང་ནང་གི་སྐུ་མགྲོན་ཚང་མ་རྡ་རམ་ས་ལ་ཕེབས་པའི་སྐབས་ལ་ཡང་དངོས་འབྲེལ་དྲང་བདེན་ལག་པར་སྤྲད་དགོས་ཡག་དེ་དུས་དུས་ཙམ་མ་ཡིན་པར་བོད་ནང་གི་པར་རིས་བཅས་ཡོངས་རྫོགས་ལ་དེབ་ཕྱོགས་སྒྲིག་བྱས་ཏེ་ད་ང་ཚོས་འཛམ་བུ་གླིང་ལ་སྟོན་དགོས་ཀྱི་འདུག་ན་ཟེར། རྒྱ་ནག་གུང་ཁྲན་ཏང་གི་ཧམ་པ་ཚ་རེ་ཚ་རེ་གདུག་རྩུབ་ཆེ་རུ་ཆེ་རུ་འགྲོ་བའི་སྐབས་ལ་ཡང་ང་ཚོས་མཉམ་དུ་དུས་ནམ་ཡང་ངས་ཞུ་ཡ་ཡིན་ན་དེ་འདྲ་ཡིན་འདུག་པ། དེ་རིང་བོད་ཀྱི་ཕྱོགས་སྒྲིག་བྱས་ནས་ངས་དེ་སྐུ་མགྲོན་རྣམ་པ་གཉིས་ལ་ཡང་ཕུལ་ཡག་ཡིན། གཞན་ཡང་བོད་དོན་རྒྱབ་སྐྱོར་ཚོགས་པ་ནང་མའི་སྡེ་ཚན་གྱི་རྒྱལ་ཡོངས་འབྲེལ་མཐུད་པ་སྐུ་ཞབས་ཝི་ཇེ་ཀ་རན་ཏི་ལགས་དང་། རྩོམ་པ་པོ་གྲགས་ཅན་པྲོ་ཕེ་སར་མ་དྷུ་ཀི་ཤི་ཝར་སོགས་ནས་ཀྱང་ལས་འགུལ་དང་འབྲེལ་བའི་གཏམ་བཤད་རིམ་ཅན་དུ་གནང་སོང་། ད་རེས་ལྡི་ལིའི་ནང་ལས་འགུལ་གོ་སྒྲིག་གནང་མཁན་ཚོགས་པ་ལྔ་ནི་གཞོན་ནུ་དང་བུད་མེད་ལྷན་ཚོགས། བོད་ཀྱི་རྒྱལ་ཡོངས་མང་གཙོ་ཚོགས་པ། གོ་ཆུ་གསུམ་ལས་འགུལ་ཚོགས་པ། བོད་རང་བཙན་སློབ་ཕྲུག་ཚོགས་པ་བཅས་རེད་འདུག་ཝི་ཨོ་ཨེ་ཨ་རིའི་རླུང་འཕྲིན་ཁང་གི་ཚེ་རིང་དབང་རྒྱལ་གྱིས་ལྡི་ལི་ནས་གནས་ཚུལ་གཏོང་གི་ཡོད། འདི་ཨ་མི་རི་ཀའི་VOA རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱལ་སྤྱིའི་བུད་མེད་ཀྱི་ཉིན་རྒྱ་གར་གྱི་སྲིད་འཛིན་མཆོག་གིས་བོད་ཀྱི་བོད་ཁྱིམ་སློབ་གྲྭ་ཁག་གི་སྤྱི་ཁྱབ་འགན་འཛིན་ཟུར་པ་སྐུའི་གཅུང་མོ་ལྷ་སྐུ་རྗེ་བཙུན་པད་མ་མཆོག་ལ་རྒྱ་གར་གཞུང་གི་བུད་མེད་ཀྱི་གཟེངས་རྟགས་མཐོ་ཤོས་ནཱ་རི་ཤཀ་ཏི་པུ་རུ་སྐར་ཞེས་པ་དེ་གནང་ཡོད་པའི་སྐོར། རིག་འཛིན་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་གནང་བ་ཞིག་གསན་རོགས་གནང་། རྒྱལ་སྤྱིའི་བུད་མེད་ཉིན་བོད་ཁྱིམ་སློབ་གྲྭ་ཁག་གི་སྤྱི་ཁྱབ་འགན་འཛིན་ཟུར་པ་སྐུའི་གཅུང་མོ་ལྷ་སྐུ་རྗེ་བཙུན་པད་མ་མཆོག་ལ་རྒྱ་གར་གཞུང་གི་བུད་མེད་ཀྱི་གཟེངས་རྟགས་མཐོ་ཤོས་དེ་འབུལ་བཞེས་གནང་ཡོད་པའི་གནས་ཚུལ་ཐོན་འདུག་དེ་ཡང་ཟླ་བ་འདིའི་ཕྱི་ཚེས་8་སྟེ་རྒྱལ་སྤྱིའི་བུད་མེད་ཉིན་རྒྱ་གར་གཞུང་གི་བུད་མེད་དང་བྱིས་པའི་ལྷན་ཁང་གིས་ཕྱི་ལོ་2017་ལོའི་གཟེངས་སུ་ཐོན་པའི་བུད་མེད་ཀྱི་གཟེངས་རྟགས་ནཱ་རི་ཤཀ་ཏི་པུ་རུ་སྐར་ཞེས་པ་དེ་སྐུའི་གཅུང་མོ་རྗེ་བཙུན་པད་མ་མཆོག་ལ་གནང་ཡོད་པ་དང་། ཉིན་དེར་རྒྱ་གར་གྱི་སྲིད་འཛིན་ལས་ཁུངས་རཱ་ཤྲ་པ་ཏི་བྷ་ཝན་ནང་ལ་མཛད་སྒོ་རྒྱས་པ་ཞིག་ཚོགས་ཏེ། རྒྱ་གར་གྱི་སྲིད་འཛིན་སྐུ་ཞབས་རམ་ནཱཐ་ཀོ་བིན་མཆོག་གིས་གོང་ཞུས་གཟེངས་རྟགས་དེ་རྗེ་བཙུན་པད་མ་མཆོག་ལ་གནང་ཡོད་པ་རེད། རྒྱ་གར་གྱི་བུད་མེད་དང་བྱིས་པའི་བདེ་སྡུག་ལྷན་ཁང་གིས་གསལ་བསྒྲགས་སྤེལ་བའི་ནང་གསལ་ལ། ཕྱི་ལོ་1964་ལོ་ནས་འགོ་འཛུགས་ཀྱིས་རྗེ་བཙུན་པད་མ་མཆོག་གིས་བོད་ཕྲུག་སྐྱབས་བཅོལ་བའི་བདེ་དོན་ཆེད་སྐུ་ལས་ཚད་མེད་བསྐྱོན་གནང་ཡོད་པ་དང་། རྒྱ་གར་གཞུང་དང་རྒྱལ་སྤྱིའི་རོགས་སྐྱོར་སོགས་ལ་བརྟེན་ནས། ཁོང་གིས་ད་ཕན་གཏན་འཇགས་སློབ་གྲྭ་10་དང་ཉིན་མོའི་སློབ་གྲྭ་17། དེ་བཞིན་ལས་རིགས་སྦྱོང་བརྡར་ལྟེ་གནས་གསུམ། མཐོ་རིམ་སློབ་མའི་སྡོད་ཁང་གཉིས། དེ་ག་ནང་བཞིན་མཐོ་རིམ་སློབ་གྲྭ་གཅིག་བཅས་རྒྱ་གར་གྱི་ས་གནས་གང་སར་འཛུགས་སྐྲུན་བྱས་ཡོད་པ་དང་། གོང་ཞུས་སློབ་གྲྭ་ཁག་ནས་སློབ་མ་05052་ཙམ་མཐར་སོན་ཡོད་པ་རེད། དེ་ཚོའི་ཁོངས་ནས་སློབ་མ་50%་ཙམ་སྐྱབས་བཅོལ་བོད་ཕྲུག་ཆགས་ཀྱི་ཡོད་པ་དང་། དེ་བཞིན་སློབ་གྲྭ་དེ་ཚོའི་ནང་ལ་ཧི་མ་ལ་ཡའི་ཁུལ་གྱི་སློབ་ཕྲུག་ཚོ་ལ་ཡང་ཤེས་ཡོན་སློབ་སྦྱོང་གི་གོ་སྐབས་ཐོབ་བཞིན་ཡོད་རེད་ཅེས་འཁོད་ཡོད་པ་རེད། ད་ཕན་ཨ་མ་རྗེ་བཙུན་པད་མ་མཆོག་ལ་གཟེངས་རྟགས་མ་འདྲ་བ་18་ཙམ་ཐོབ་པའི་ཁོངས་ནས་ད་ཐེངས་ཀྱི་གཟེངས་རྟགས་དེ་རྒྱ་གར་གཞུང་གིས་གནང་བ་ཞིག་ཡིན་དུས། བོད་ཁྱིམ་སློབ་གྲྭའི་དགེ་ལས་སློབ་ཕྲུག་ཡོངས་ལ་དགའ་སྤོབས་ཚད་མེད་བྱུང་ཞེས་བོད་ཁྱིམ་སློབ་གྲྭའི་སྤྱི་ཁྱབ་འགན་འཛིན་ཐུབ་བསྟན་རྡོ་རྗེ་ལགས་ཀྱིས་འགྲེལ་བརྗོད་གནང་གསལ། ད་དེའི་གླེང་ཕྱོགས་ལ་ཡ་ད་ལྟ་གཟེངས་རྟགས་ཕུལ་ཡ་དེའི་ཕལ་ཆེར་ད་རྒྱལ་སྤྱིའི་ནང་ལོགས་ལ་གཟེངས་རྟགས་ཕལ་ད་རེས་དེ་བརྩིས་པས་ན་18་ཆགས་ཀྱི་ཡོད་རེད། བྱས་ཙང་དེང་ད་སྔོན་མ་ཅིག་ད་བོད་པའི་གི་ང་རང་ཚོའི་ཅིག་ད་སྤྱི་ཚོགས་ནང་ལོགས་ནས་བོད་མི་གཅིག་ལ་ཡ་གཟེངས་རྟགས་དེ་ནི་རྒྱལ་བ་རིན་པོ་ཆེ་ཕར་ཕུལ་ནས་ཕལ་ཆེར་ད་རྣམ་ཤོར་མ་གཏོགས་ཅིག་ཕལ་ཆེར་སུ་གཅིག་བཞེས་མྱོང་ཡོད་ཀྱི་མ་རེད་བསམ་གྱི་འདུག་བྱས་ཙང་འདི་འདྲའི་གི་ཐོག་ནས་ང་ཚོ་བོད་ཕྲུག་ཁྱིམ་སྡེའི་ཁྱིམ་ཚང་ཆེན་པོ་དེ་ཡོང་ནས་ད་དེ་ཚོར་བ་ཆེན་པོ་ཞེ་པོ་ཅིག་རེད། བྱས་ཙང་ད་ལྟའི་དེ་གི་གཟེངས་རྟགས་དེ་ཨ་ནི་བུད་མེད་ནུས་སྟོབས་དང་ཨ་ནི་བྱིས་པའི་གི་ལྷན་ཁང་གི་ད་དེ་རྒྱ་གར་དབུས་གཞུང་རང་གི་ངོས་ནས་ངོས་འཛིན་ལྷན་ཁང་ཅིག་ནས་ཕུལ་གྱི་ཡོད་རེད། དེ་འདྲ་ཕན་ལ་ཡང་ངས་གཟེངས་རྟགས་བཞེས་པ་མང་པོ་ཅིག་བྱུང་བའི་ནང་ནས་ཡང་གཞུང་གཅིག་གི་ངོས་ནས་ཆེ་མཐོང་ཞུས་པ་དེ་ཕལ་ཆེར་ད་རེས་དང་པོ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་འདི་ཡང་ནི་རྒྱ་གར་གཞུང་གིས་ཕུལ་བ་དེ་ནི་བཀའ་དྲིན་ཆེན་པོ་རེད་བ། བྱས་ཙང་འདི་གཟེངས་རྟགས་འདི་ཕུལ་མ་ཐག་ཏུ་ང་ཚོ་སྤྱི་ཁྱབ་ཡིག་ཚང་ངོས་ནས་ཨ་ནི་ཕ་གིའི་ཁ་སོ་རེད་ཅིག་ཡན་ལག་ཁག་ཚང་མ་ནང་ལོགས་ལ་ཡ་གསལ་བསྒྲགས་དེ་ཞུས་པ་ཡིན། གསལ་བསྒྲགས་དེ་ཞུས་བྱས་རྗེས་ཨ་ནི་ཡང་ཁོ་རང་ཚོ་གིས་ཅིག་ཕ་གིའི་འདི་གི་གཟེངས་རྟགས་ཕུལ་ཕྱོགས་ཀྱི་ཐོག་ལ་ཡ་རྣམ་གྲངས་འདི་འདྲ་འདི་འདྲ་བྱེད་དགོས་རེད་ཞེས་བྱས་ང་ཚོ་སྤྱི་ཁྱབ་ཡིག་ཚང་ནས་བཀོད་ཁྱབ་གནང་བའི་ལམ་སྲོལ་ཁོ་རང་ཡོད་མ་རེད། དེ་སྔ་ཕན་ལ་ཡ་ལམ་ཤོག་གཟེངས་རྟགས་ག་ཚོད་བཞེས་ཡོད་ན་མེད་ན་རེད་བ། ཡིན་ནའི་ཅིག་ཕ་གིའི་མང་ཉུང་ཅིག་ལ་མ་བལྟས་པའི་གི་ས་གནས་སོ་སོའི་གི་ཡར་རྒྱབ་བསྡད་ཀྱི་ཡོད་རེད། དཔེ་ར་མཚོན་པ་ཡིན་ན་ལ་དྭགས་བོད་ཁྱིམ་ལ་ཡ་ཆ་བཞག་ན་ད་ལ་དྭགས་དེ་ད་ལྟ་དེའི་གཟེངས་རྟགས་དེའི་ནང་ལོགས་ལ་ཡ་ཁོང་ཚོའི་གི་ཅིག་ཧི་མ་ལ་ཡ་གི་རི་རྒྱུད་ཀྱི་སྤུ་གུ་མང་པོ་ཅིག་ལ་ལམ་ཤོག་གི་ཅིག་ད་བཀའ་དྲིན་ཆེན་པོ་གནང་བའི་གི་ཅིག་ཡོད་རེད། བྱས་ཙང་ཁོང་ཚོའི་ཡ་གི་ཡང་ཁོ་རང་ཚོ་གི་ཅིག་ཕ་གི་ཆེད་མངགས་ཆེད་སུ་མངགས་ནས་ཡ་གི་ལ་དྭགས་ཀྱི་ཡུལ་པ་དང་དེ་འདྲའི་མཉམ་དུ་ལ་ཡ་ཨ་ནི་ཡང་ཅིག་ཕ་གི་མཛད་སྒོ་ར་ཚོགས་ཡ་ཡིན་ཞེས་བྱས་དེ་བཀའ་འཁྲོལ་ཞུ་གི་འདུག་དེ་ཁྱེད་རང་ཚོ་ག་རེ་གནང་ནས་མ་འགྲིག་ཟེར་མཁན་མི་འདུག་ཞེས་བྱས་ཞུས་པ་ཡིན། ད་ནང་བཞིན་རྡ་སྟེང་བོད་ཁྱིམ་ལ་མཚོན་པ་ཡིན་ན་ཨ་ནི་དེའི་ཡ་ཆ་བཞག་ན་ཁོང་ཚོའི་ཇི་ལྟར་སློབ་ཕྲུག་ཚོའི་ངོས་ནས་ཨ་ནི་སོ་སོ་སོའི་གི་ཨ་མ་ལགས་ཀྱི་ཅིག་བཀའ་དྲིན་ག་འདྲ་གསབ་དགོས་ཀྱི་ཡོད་མེད་དེའི་སྐོར་ལ་ཡ་ཨ་ནི་ཡང་ཅིག་ཁ་སོ་རེད། ཨ་ནི་རྩོམ་དེ་འདྲ་བྲིས་བྱས་དེ་ང་པོ་ཨེ་ཊི་རི་ལབ་ར་དེ་ཅིག་ཡིན་ནའི་སྙན་ངག་དྲན་པ་ག་རེ་ཡིན་ནའི་སྙན་ངག་རེ་ཡིན་ནའི་འདྲ་འདུག་ཡང་ན་ཅིག་བསྟོད་ཚིག་གི་ཐོག་ནས་ཅིག་རྩོམ་ག་རེ་བྲིས་ཀྱི་ཡོད་ན་དེ་འདྲའི་གི་ལས་འཆར་ཅིག་སྤེལ་བཞག་ད་ག་ནང་བཞིན་ཡང་ཅིག་ཕ་གིའི་ཁ་སོ་རེ་ཅིག་བོད་ཁྱིམ་ཡན་ལག་ཁག་ཚང་མའི་ནང་ལོགས་ལ་ཡ་ཅིག་མ་ཉུང་བ་ཅིག་ཕ་གིའི་སློབ་གྲྭའི་གི་ཅིག་དུས་འཛོམས་ཐོག་ལ་ཡ་མ་ཁྱབ་བསྒྲགས་གནང་ཡ་དང་ཡང་ཅིག་ལས་བྱེད་ལ་ཡ་གོ་རྟོགས་སྤེལ་ཡ་དང་ ལྷག་པར་དུ་ད་རྗེས་སུ་ཅིག་ང་ཚོ་མཛད་རིམ་དངོས་སུ་སྤེལ་ནས་མ་སྤེལ་ནས་དེ་གལ་ཆེ་ཤོས་དེ་ད་ཨ་མ་ལགས་དེ་བཀའ་དྲིན་ཆེན་པོ་ག་འདྲས་ཡིན་མིན་ཅིག་ད་ལས་བྱེད་རེད། སློབ་ཕྲུག་རེད། འདི་ཚོ་ལ་ཡ་གོ་རྟོགས་མ་ཉུང་བ་ཅིག་ཕལ་ཆེར་སྤེལ་ཐུབ་ཅིག་བྱུང་ཤག་ཟེར་ཞུ་ཡ་ཡིན་ནོ། རྒན་ལགས་ཀྱིས་གོང་ལ་འདི་གསུངས་རེད། ཨ་མ་རྗེ་བཙུན་པད་མ་མཆོག་ལ་ད་ལྟ་ཕན་རྒྱལ་སྤྱིའི་རང་བཞིན་ལྡན་པའི་ད་གང་ལྟར་བྱ་དགའ་གཟེངས་རྟགས་དེ་འདྲའི་18་ཙམ་ཅིག་རག་ཡོད་རེད་གསུངས་རེད། འདི་ཚོ་ནང་ནས་ཅིག་གལ་ཆེ་བ་གཅིག་གཉིས་ཅིག་གསུངས་པ་ཡིན་ན་ག་རེ་ག་རེ་ཆགས་ཀྱི་རེད། ད་གལ་ཆེ་ཙམ་ཅིག་དཔེ་བཞག་བཞག་ན་བྱིས་པའི་ཐོབ་ཐང་གི་ཅིག་ཨིན་ཊར་ནེ་ཤ་ནལ་གི་ད་ལྟ་བྱིས་པའི་ཐོབ་ཐང་གི་ཅིག་བྱ་དགའ་ཅིག་ད་ལྟ་སུའི་ཌེན་ནས་Rights of the Child ཅེས་བྱས་འདི་འདྲའི་ཅིག་གཟེངས་རྟགས་ཕུལ་ཡོད་རེད། ད་ནང་བཞིན་ཡང་ཅིག་ཕ་གིའི་ཅིག་ག་སོ་རེད་ཅིག་གཙོ་ཆེ་དེ་ད་ང་རང་ཚོ་བོད་པ་ནང་ཁུལ་ནས་ཞུས་པ་ཡིན་ན་དངོས་གནས་ཅིག་བོད་མི་མང་སྤྱི་འཐུས་ལྷན་ཁང་ནས་ཅིག་ཕ་གིའི་ཅིག་བོད་ཀྱི་བུད་མེད་ག་སོ་རེད་ཅིག་གངས་ཅན་བོད་ཀྱི་མ་ཟེར་བྱས་ནས་གཟེངས་རྟགས་དེ་འདྲའི་ཕུལ་ཡོད་རེད། ད་ནང་བཞིན་གྱི་ཨ་རིའི་གཙུག་ལག་སློབ་གཉེར་ཁང་ཁོ་ལོམ་པི་ཡ་ཁོ་ལོམ་པི་ཡ་མ་རེད། ཀ་ལི་ཧྥོར་ནི་ཡ་ཡུ་ནི་ཝར་སི་ཊི་ནས་ཡང་དེ་འདྲའི་གཟེངས་རྟགས་ཕུལ་བ་བྱུང་ཡོད་རེད། ད་ནང་བཞིན་ཨི་ཊ་ལི་ནས་ཡང་གི་Light of the World ཟེར་བྱས་དེ་འདྲའི་ཡང་གཟེངས་རྟགས་ཕུལ་ཡོད། གང་ལྟར་ད་ལྟ་ང་ད་ལྟ་ཞིབ་ཕྲ་ང་ཞུ་ཐུབ་བསམ་རེད། ཐུབ་པ་དྲན་གྱི་མི་འདུག་ཡིན་ནའི་ཅིག་གང་ལྟར་རྣམ་གྲངས་མང་པོ་ཅིག་ཕུལ་ནས་ཨ་མ་ལགས་ལ་ཡ་ད་གང་ལྟར་དངོས་གནས་ཅིག་སྐུ་ཚེ་ཧྲིལ་པོ་དེ་ད་བོད་པའི་གི་ཅིག་བོད་ཕྲུག་ཚོ་དེ་ཚོ་གི་ག་སོ་རེད་ད། གསོ་སྐྱོང་རེད། ད་ནང་བཞིན་བྱམས་སྐྱོང་རེད། ད་ནང་བཞིན་ལྷག་པར་དུ་ད་ཤེས་ཡོན་གྱི་ཅིག་མ་འོངས་བོད་ཀྱི་སོན་རྩ་བཟོ་ཡ་ཅིག་ལ་ཡ་དངོས་གནས་སྐུ་ཚེ་ཧྲིལ་པོ་བསྐྱོན་པ་དེ་དཀའ་ལས་བསྐྱོན་པ་དེ་ལ་ཡ་ད་ཅིག་ག་སོ་རེད་ཅིག་འཛམ་གླིང་རྒྱལ་སྤྱིའི་ནང་ལོགས་ལ་ཡ་རྒྱ་གར་གཞུང་ངོས་ནས་ཡིན་ནའི་ཅིག་ཕ་གིར་ཆེ་མཐོང་ཕུལ་ཡ་གི་གོ་སྐབས་ཅིག་ཤར་བསྡད་ཡོད་རེད། དེ་ག་ནང་བཞིན་ཨ་མེ་རི་ཀའི་ནིའུ་ཡོག་དང་ནིའུ་ཇེར་སི་བོད་ཁྱིམ་སློབ་ཟུར་ཚོགས་པའི་ཚོགས་གཙོ་ཟུར་པ་པ་སངས་དོན་གྲུབ་ལགས་ཀྱིས་རྗེ་བཙུན་པད་མ་མཆོག་ལ་རྒྱ་གར་གཞུང་གིས་ཆེ་བསྟོད་གནང་བ་དེར་དགའ་སྤོབས་ཆེན་པོ་བྱུང་ཡོད་པའི་སྐོར་འགྲེལ་བརྗོད་གནང་གསལ། ད་ལྟ་དྲ་རྒྱ་བརྒྱུད་ལམ་ཁག་ནས་དང་ཐོག་མ་དེ་གསར་འགྱུར་གོ་དུས་ཙམ་པ་ད་ང་རང་ངོས་ནས་སྔོན་ལ་གཟེངས་རྟགས་དེ་གང་གི་ཡིན་མིན་ག་འདྲས་ཀྱི་ཡིན་མིན་དེ་གོ་ཚོད་མ་སོང་ར། དེ་ངེད་ཀྱི་ད་ལྟ་དྲ་རྒྱ་ཁག་དང་རྒྱ་གར་གཞུང་གི་ད་ལྟ་དྲ་རྒྱ་དེ་དུར་དར་ཤན་གྱི་དྲ་རྒྱ་འདུག་བ། དེ་འོང་དེ་ཚོ་ལ་འགྲོ་ནས་ཨ་ནི་ཡར་མར་རྩད་གཅོད་བཏང་དུས་ཙམ་པ་དངོས་གནས་གཟེངས་རྟགས་དེ་ཆེ་མཐོང་ལྡན་པ་ཅིག་དང་དངོས་གནས་གཟི་བརྗིད་ལྡན་པ་ཅིག་ཡིན་པ་ཧ་གོ་བ་དང་ང་རང་ཡིན་ནའི་ད་དགའ་ཚོར་ལ་ནི་རེད། དངོས་གནས་ཁོ་ར་སྤོབས་པ་ཆེན་པོ་བྱུང་། ཨ་མ་ལགས་ལ་དེ་འདྲས་ཅིག་གནང་བ་གི། བོད་ཁྱིམ་སློབ་གྲྭའི་ནང་ལ་སློབ་སྦྱོང་དང་ཕྱག་ལས་ལོ་ངོ་བཅུ་ཕྲག་ཁ་ཤས་གནང་མྱོང་མཁན་ཚེ་དབང་ཡིད་སྒྲོན་ལགས་ཀྱིས་མྱོང་ཚོར་འགྲེལ་བརྗོད་གནང་གསལ། ད་ལྟ་ཨ་མ་རྗེ་བཙུན་པད་མ་ལགས་ལ་རྒྱ་གར་གཞུང་གིས་ད་ལྟ་ནཱ་རི་ཤཀ་ཏི་ཨ་ཝར་ཌི་ཐོག་ནས་ཁ་སང་སྤྱི་ཟླ་3་པའི་གི་ཚེས་8་ཉིན་དེ་ལ་ད་གཟེངས་རྟགས་ཅིག་ཕུལ་གནང་འདུག་ལ། དེ་ད་ང་ཚོ་དེ་བོད་ཕྲུག་ཁྱིམ་སྡེ་གི་སློབ་ཟུར་གཅིག་པུ་མ་ཡིན་པ་བོད་མི་ཡོངས་སུ་རྫོགས་པ་གིས་ད་འདི་ང་ཚོ་སྤོབས་པ་བྱེད་དགོས་ཡ་ཞིག་དང་བསྔགས་བརྗོད་བྱེད་ཡོང་བའི་གི་རྗེས་སུ་ཡི་རང་བྱེད་ཡས་ཀྱི་ང་ཚོའི་གི་ཨ་ནི་ཉིན་མོ་ཅིག་རེད་བསམ་གྱི་འདུག་ངེད་ཀྱིས། ག་ཅི་ནས་ཞུས་ན་ཨ་མ་རྗེ་བཙུན་པད་མ་ལགས་ཀྱིས་གང་ལྟར་བར་དུ་དགུང་ལོ་འདི་གར་1964་ནས་བོད་ཁྱིམ་ནང་ལ་ཁོང་གི་རྒྱལ་བ་རིན་པོ་ཆེ་གི་གཅེན་མོ་ཨ་མ་ཚེ་རིང་སྒྲོལ་མ་ལགས་གཤེགས་ནས་ཨ་ནི་ཨ་མ་རྗེ་བཙུན་པད་མ་ལགས་ཀྱི་ཕྱག་ལས་དེ་དགུང་ལོ་ཆུང་ཆུང་ཅིག་ནས་ཨ་ནི་ད་ཐུགས་འགན་བོད་ཁྱིམ་གྱི་ཐུགས་འགན་དེ་བཞེས་གནང་ཡོད་རེད། ཨ་ནི་འདི་བཞེས་པ་མ་ཟད་ཨ་ནི་བོད་ཁྱིམ་ནང་ནས་ད་ད་ལྟ་བར་དུ་ཕྲུ་གུ་སྟོང་ཕྲག་50་ཙམ་ཅིག་ད་སློབ་གྲྭ་ཐོན་ནས་ད་ད་ལྟ་བོད་པའི་སྤྱི་ཚོགས་རྒྱ་གར་སྤྱི་ཚོགས་འཛམ་གླིང་ཡུལ་གྲུ་ཁག་ཚང་མ་ལ་ད་གྲམ་བྱས་བསྡད་ཡོད་ར་ལ། དེ་ཡིན་དུས་ཙམ་པ་ལ་ང་རང་ཚོ་བོད་ཁྱིམ་གྱི་སློབ་ཕྲུག་གཅིག་པུ་མ་ཡིན་པ་ད་བོད་པ་ཡོངས་སུ་རྫོགས་པ་ལ་ང་ཚོ་དེ་སྤོབས་པ་སྐྱེ་དགོས་པའི་ཉིན་མོ་ཞིག་རེད་བསམ་གྱི་འདུག་ནཱ་རི་ཤཀ་ཏི་པུ་ར་སྐར་ཞེས་པ་དེ་ཧ་ཅང་གཟེངས་སུ་ཐོན་པའི་བྱས་རྗེས་ཅན་གྱི་བུད་མེད་ཚོར་གནང་བཞིན་པའི་བྱ་དགའ་གཟེངས་རྟགས་ཆེ་མཐོང་ལྡན་པ་ཞིག་ཡིན་པ་དང་། གཟེངས་རྟགས་འདིས་བུད་མེད་ཀྱི་སྙིང་སྟོབས་ལ་ངོས་འཛིན་བྱེད་བཞིན་ཡོད་པ་དང་འབྲེལ། བུད་མེད་ཀྱི་ནུས་སྟོབས་གོང་འཕེལ་ཡོང་ཐབས་དང་བུད་མེད་ཀྱི་གནད་དོན་གླེང་སློང་ཡོང་ཐབས་སོགས་ཀྱི་ཐད་ལ་བྱས་རྗེས་བཞག་མཁན་ཚོར་གཟེངས་རྟགས་འདིའི་ཐོག་ནས་ངོས་འཛིན་དང་རྗེས་དྲན་བྱེད་ཀྱི་ཡོད་ཅེས་ཝི་ཀི་པི་ཌི་ཡའི་དྲ་རྒྱའི་ནང་ལ་འགྲེལ་བརྗོད་བྱས་ཡོད་པ་རེད། འདི་ལོ་རྒྱ་གར་གཞུང་གིས་བུད་མེད་དང་བྱིས་པའི་བདེ་སྡུག་ཐད་བྱས་རྗེས་ཆེན་པོ་བཞག་གནང་མཁན་གྱི་གཟེངས་སུ་ཐོན་པའི་བུད་མེད་དང་ཚོགས་པ་སྒྲིག་འཛུགས་30་ཙམ་ལ་ནཱ་རི་ཤཀ་ཏི་པུ་ར་སྐར་ཞེས་པ་དེ་ཕུལ་ཡོད་པ་དང་། གཟེངས་རྟགས་དེ་ཕྱི་ལོ་1991་ལོར་གསར་གཏོད་གནང་བ་ཞིག་ཡིན་པ་དང་། ལོ་ལྟར་རྒྱལ་སྤྱིའི་བུད་མེད་ཉིན་རྒྱ་གར་གྱི་སྲིད་འཛིན་མཆོག་གིས་གཟེངས་རྟགས་དེ་གནང་སྲོལ་ཡོད་པ་རེད། འདི་ཨ་མི་ མི་རི་ཀའི་VOA་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཕྱི་ཟླ་3་པའི་ཚེས་པ་14་ནས་བཞུགས་སྒར་དུ་སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པ་དབུ་འཛུགས་གནང་ཡོད་ཅིང་། ཕྱི་ཟླ་3་པའི་ཚེས་24་སྟེ་རེས་གཟའ་སྤེན་པ་བར་དུ་དུས་ཡུན་ཉི་མ་10འི་རིང་གྲོས་ཚོགས་འཚོགས་རྒྱུ་ཡིན་པ་མ་ཟད། གྲོས་ཚོགས་དབུ་འཛུགས་སྐབས་སུ་སྤྱི་འཐུས་ཚོགས་གཙོ་མཆོག་གིས་གྲོས་ཚོགས་ཀྱི་འཐུས་མི་རྣམ་པས་བོད་ཕྱི་ནང་གཉིས་ཀྱི་བོད་མི་ཚོའི་ཡིད་ཆེས་འཕེར་བའི་ཚབ་ལ་ཡིད་ཐང་ཆད་གཞི་ཞིག་ཏུ་མི་འགྱུར་བ་བྱེད་རྒྱུ་གལ་ཆེན་པོ་ཡིན་ཞེས་འབོད་སྐུལ་གནང་ཡོད་པའི་སྐོར། འདི་གའི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་གསན་རོགས་གནང་། སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པ་དབུ་འཛུགས་དང་འབྲེལ། ཚོགས་གཙོ་མཆོག་གིས་གྲོས་ཚོགས་འཐུས་མི་རྣམ་པས་བོད་ཕྱི་ནང་གཉིས་ཀྱི་བོད་མི་ཚོའི་ཡིད་ཆེས་འཕེར་བའི་ཚབ་ཡིད་ཐང་ཆད་སའི་རྒྱུར་མ་འགྲོ་བ་ཞིག་གནང་དགོས་པའི་རེ་འདུན་བཏོན་གནང་སོང་། དེ་ཡང་སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པ་དེ་བཞིན་རྩིས་ལོ་2018-19་ལོའི་སྔོན་རྩིས་གཏན་འབེབས་ཞུ་རྒྱུའི་གྲོས་ཚོགས་ཤིག་ཆགས་ཀྱི་ཡོད་ཀྱང་། ཉེ་དུས་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་ལབ་གླེང་སྣ་ཚོགས་ལས་རྐྱེན་པས་སྤྱི་ཚོགས་ནང་ཁུལ་འཁྲུག་པའི་གནས་སྟངས་ཤིག་ཆགས་ཡོད་སྟབས། མང་ཚོགས་ཁྲོད་ད་ལན་གྱི་གྲོས་ཚོགས་སུ་གནད་དོན་དེ་དག་ལ་བརྟེན་ནས་གྲོས་ཚོགས་ནང་དུ་ཡང་བསམ་ཚུལ་མི་མཐུན་མཁན་རྣམས་ནང་ཁུལ་འཁྲུག་པའི་ཉེན་ཁར་གཟིགས་མཁན་མང་པོ་ཡོད་སྟབས། དེ་རིང་གྲོས་ཚོགས་ཀྱི་དབུ་འབྱེད་གསུང་བཤད་ནང་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ནས་གྲོས་ཚོགས་ཀྱི་འཐུས་མི་ཚང་མས་གྲོས་ཚོགས་སུ་བཀའ་མོལ་གནང་བའི་སྐབས། བོད་ཕྱི་ནང་གཉིས་ཀྱི་བོད་མི་ཚོའི་ཡིད་ཆེས་འཕེར་བའི་ཚབ་ཡིད་ཐང་ཆད་སའི་རྒྱུར་མི་འགྲོ་བ་ཞིག་གནང་གལ་ཆེ་སྐོར་གསུངས་གསལ། ད་ཀྱི་ལས་རིམ་ག་རེ་ཕེབས་པ་ཡིན་ན་བསམ་ཚུལ་མ་མཐུན་པ་ཡོང་སྲིད་པ་རེད། ཡིན་ན་ཡང་ད་གནད་དོན་ཐོག་ལ་གླེང་སློང་ཡག་པོ་ཡོང་ཐུབ་ཡ། དེ་ག་ནང་བཞིན་གྱི་ཞིབ་ཚགས་པོའི་གི་གྲོས་བསྡུར་ཡོང་ཐུབ་ཡ། དེ་ཡང་ད་བོད་སྤྱི་པ་རང་ལ་ཕན་ཐོགས་ཐུབ་ཡ་གི་དམིགས་ཚད་ཟིན་ཐུབ་དགོས་ཡ་དེ་ཧ་ཅང་གལ་ཆེན་པོ་ཆགས་ཀྱི་འདུག་ཨ་ནི་དེ་ག་ནང་བཞིན་གྱི་ད་སྤྱི་ཚོགས་ནང་གི་གནད་དོན་མང་པོའི་ཐོག་ལ་ད་ཀྱི་གླེང་སློང་། གྲོས་ཚོགས་ནང་ལོགས་ལ་གླེང་སློང་ཅི་འདྲ་ཞིག་སོ་སོས་བྱས་པ་ཡིན་ན་ཡང་ད་ཟུར་ཟ་ལྟ་བུ་དང་སྡིགས་ར། ནི་ཁྱད་གསོད་མཐོང་ཆུང་ལྟ་བུ་མ་ཡིན་པར་གནད་དོན་དེ་ཁ་གསལ་པོ། དེ་ཁུངས་འཕེར་ར་སྤྲོད་བྱེད་ཐུབ་ཡ། དེ་ག་ནང་བཞིན་གྱི་ཕྱོགས་ཚང་མའི་གི་གནད་དོན་རྟོགས་ཐུབ་ཡ། ནི་དྲང་པོ་དང་ཨ་ནི་རང་བཞིན་གྱི་བཟང་སྤྱོད་དང་ལྡན་པའི་ཐོག་ནས་གནང་ཐུབ་དགོས་རྒྱུ་ཧ་ཅང་གལ་ཆེན་པོ་ཆགས་ཀྱི་འདུག་དེ་འདི་ད་ལྟ་ང་ཚོ་གྲོས་ཚོགས་འདིའི་ཐོག་ལ་དོ་སྣང་གནང་མཁན་ད་བོད་ཕྱི་ནང་གཉིས་བོད་པ་ཙམ་མ་རེད། དེ་ག་ནང་བཞིན་གྱི་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ཐོག་ནས་ཡིན་ན་འདྲ། རྒྱ་ནག་གཞུང་གི་ཐོག་ནས་ཡིན་ན་འདྲ་དོ་སྣང་ཤུགས་ཆེན་པོ་གནང་གི་ཡོད་པ་གསལ་པོ་རེད། དེ་འདི་ཚོ་ཐོག་ལ་དགོངས་པ་བཞེས་དགོས་གལ་ཆེན་པོ་འདུག་ཟེར་ནས་ཞུ་ཡ་ཡིན། མདོར་ན་ད་ང་ཚོ་བོད་མིའི་འཐབ་རྩོད་དང་བོད་མིའི་སྤྱི་ཚོགས་ཀྱི་ཆེ་མཐོང་ནང་ད་ཞན་ཆ་མི་འགྲོ་བར། ཨ་ནི་བོད་ཕྱི་ནང་གཉིས་ཀའི་གི་བོད་མི་དེ་ཚོ་གི་ཡིད་ཆེས་འཕེར་བའི་ཚབ་ཏུ་ཡིད་ཐང་ཆད་ཡ་གི་རྒྱུར་མ་འགྲོ་བ་གནང་ཐུབ་དགོས་ཡ་དེ་ཧ་ཅང་གལ་ཆེན་པོ་འདུག་ཟེར་ནས་དེ་རིང་དེ་ཅིག་ཞུ་འདོད་བྱུང་། གཞན་ཡང་ཚོགས་གཙོ་མཆོག་ནས་ཉེ་ཆར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཆོ་འཕྲུལ་དུས་ཆེན་ཉིན་བོད་མི་རྣམས་ཆོལ་ཁ་དང་ཆོས་ལུགས་དབྱེར་མེད་ཀྱི་རྡོག་རྩ་གཅིག་ཏུ་བསྒྲིལ་ནས་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ་བྱ་དགོས་པའི་ལམ་སྟོན་གནང་བ་དེ་ལུང་འདྲེན་དང་སྦྲགས། དེ་འདྲ་བྱུང་ན་བོད་མི་ཚོའི་སྤྱི་མཐུན་གྱི་བསོད་ནམས་གོང་འཕེལ་ཡོང་རྒྱུ་དང་། གཅིག་སྒྲིལ་གྱི་ནུས་པ་འཕེལ་རྒྱུ། བོད་ཀྱི་ཆོས་དང་རིག་གཞུང་གི་རིན་ཐང་འཕེལ་རྒྱུ་ཙམ་མ་ཟད་འཐབ་རྩོད་ཀྱི་ནུས་པ་ཡང་ཤུགས་ཆེ་རུ་འགྲོ་ངེས་རེད་ཅེས་དྲན་སྐུལ་གནང་བ་དང་ཆབས་ཅིག་བོད་གཞིས་བྱེས་གཉིས་སུ་བྱས་ནས་ནི་ང་ཚོ་བཙན་བྱོལ་བ་ཆགས་ནས་ད་ལོ་ངོ་60་ལ་ཟིན་འགྲོ་གི་རེད། གཙོ་བོ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་དང་ནི་ཁོང་གིས་བོད་མིར་ཐུགས་བརྩེ་བས་སྐྱོང་བ་བཅས་ལ་བརྟེན་ནས་ཨ་ནི་བོད་ཀྱི་ཆོས་དང་རིག་གཞུང་། སྐད་ཡིག་གོམས་གཤིས། ལྷག་པར་བོད་ཀྱི་རྩ་དོན་གྱི་འཐབ་རྩོད་ཀྱི་ཐོག་ལ་རྒྱལ་སྤྱི་གི་སྤྱི་ཚོགས་ནང་ནས་དོ་སྣང་སླེབས་བསྡད་ཡ། རྒྱབ་སྐྱོར་ཐོབ་བསྡད་ཡ་དེ་ཁོང་གི་བཀའ་དྲིན་ཆགས་བསྡད་རེད། དེ་ཡིན་དུས་ད་ང་ཚོ་བོད་མི་རྣམས་ཀྱིས་ཡིན་ན་ཡང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་དང་ཐུགས་རེ་གནང་བ་དེ་དག་བོད་པ་ཚང་མ་གིས་ད་སེམས་ལ་ཉར་ནས། ཁོང་གི་བཀའ་དྲིན་དྲན་པའི་ཐོག་ནས་ད་དྲིན་ལན་ལོག་འཇལ་གྱི་རྒྱུ་རུ་མི་འགྲོ་བའི་ཐོག་ནས། ཐུགས་དགྱེས་པའི་ཞབས་ཏོག་སྒྲུབ་ཐུབ་དགོས་དེ་ཧ་ཅང་ད་ལྟའི་དུས་ཚོད་ལ་གལ་ཆེན་པོ་ཆགས་ཀྱི་འདུག་དེ་ཡིན་དུས་ད་ང་ཚོ་མི་རབས་འདིའི་ཐོག་ནས་ད་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་གང་ཡིན་པ་དེ་ང་ཚོ་ཚད་ལྡན་གྱི་ད་འགྱུར་བྱུང་བྱེད་མ་ཐུབ་པ་ཡིན་ན། ཨ་ནི་རྗེས་མའི་གི་དུས་ཚོད་ཅིག་ལ་ལོ་རྒྱུས་ལ་ནག་ཐིག་ཕོག་པ་ཡིན་ན། ཨ་ནི་རྗེས་མའི་མི་རབས་ཀྱི་ཐོག་ནས་སེམས་པ་སྐྱོ་དགོས་ཡ་དང་བློ་ཕམ་དགོས་ཡ་གནས་ཚུལ་ཆགས་མི་སྲིད་པ་མ་རེད། དེ་ནི་ད་ནི་ང་ཚོ་ད་རེས་ཀྱི་ད་འདི་གི་དུས་ཚོད་འདི་གི་མི་རབས་རྣམ་པ་གི་ཐོག་ནས་དངོས་གནས་ཀྱི་ད་སེམས་ལ་ཉར་དགོས་ཡ་ཧ་ཅང་གལ་ཆེན་པོ་ཆགས་ཀྱི་འདུག་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ནས་གཞན་ཡང་བཙན་བྱོལ་བོད་མི་རྣམས་ཆབ་སྲིད་ཀྱི་སྐྱབས་བཅོལ་བ་ཞིག་ཡིན་དུས་ བོད་དོན་བདེན་མཐའ་གསལ་རྒྱུ་དེ་ང་ཚོའི་འགན་དབང་གཙོ་བོ་དེ་ཡིན་སྐོར་གསུངས་པ་དང་ཆབས་ཅིག་འདས་པའི་ལོ་ངོ་60འི་རིང་བོད་མི་རྣམས་ལ་རྒྱལ་སྤྱིའི་རྒྱབ་སྐྱོར་ཚད་མཐོ་པོ་ཡོད་པ་མ་ཟད། ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་དང་བོད་མིའི་སྒྲིག་འཛུགས་ཀྱི་བཞེངས་ཕྱོགས་བཅས་པ་རྒྱ་ནག་ལ་ཁ་གསལ་ར་སྤྲོད་བྱས་ཟིན་ཡོད་ཀྱང་། ད་ལྟའི་ཆར་རྒྱ་ནག་ནང་གི་འགྱུར་ལྡོག་དང་འཛམ་གླིང་ཁྲོད་རྒྱ་ནག་གི་ཤུགས་རྐྱེན་བཅས་པར་གཞིགས་ནས། བོད་དོན་འཐབ་རྩོད་ཀྱི་ཁ་ཕྱོགས་ག་འདྲ་ཞིག་ཏུ་འགྱུར་བཞིན་ཡོད་པ་བརྗོད་དཀའ་བ་ཡིན་སྐོར་གསུངས་པ་དང་ཆབས་ཅིག་རྒྱ་ནག་གཞུང་གི་ངོས་ནས་བོད་མིའི་མངོན་འདོད་རྣམས་ལ་ངོས་འཛིན་པའི་ཐོག་ཞི་མོལ་ཡོང་ཐབས་གནང་དགོས་པའི་འབོད་སྐུལ་ཡང་གནང་སོང་། རྒྱ་གཞུང་གིས་ད་བོད་དེ་བཙན་བཟུང་བྱས་པའི་རྗེས་སུ་ད་བོད་ནང་གི་བོད་མི་རྣམས་ཀྱིས་རྒྱ་གཞུང་གི་སྲིད་བྱུས་ཀྱི་གནས་སྟངས་དང་མི་མཐུན་པ། ཨ་ནི་བོད་མི་རྣམས་ཀྱི་མངོན་འདོད་ཀྱི་ད་འདྲ་མིན་གྱི་ཐོག་ནས་རྒྱ་ནག་གཞུང་ལ་ནི་ཞི་རྒོལ་རིམ་པ་བྱས་ཡོད་རེད། ལྷག་པར་དུ་ད་ཕྱི་ལོ་2008ཀྱི་ས་བྱི་ཞི་རྒོལ་ཆེན་མོ་རེད། དེ་ག་ནང་བཞིན་གྱི་ད་ཕྱི་ལོ་2009ནས་ད་2018ཀྱི་བར་དུ་ད་བོད་མི་རང་ལུས་མེར་སྲེག་བཏང་མཁན་152ཀྱིས་ད་རང་ལུས་མེར་སྲེག་གི་ཞི་རྒོལ་གནང་ནས་གཙོ་བོ་ཁོང་རྣམ་པ་མངོན་འདོད་དེ་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་བོད་ནང་གདན་ཞུ་དགོས་པ། ཨ་ནི་བོད་ལ་རང་དབང་དགོས་པ་དེ་འདྲས་ཀྱི་ད་དགོས་འདུན་འདྲ་མ་སོང་དེ་འདྲས་བཏོན་ཡོད་རེད། ཡིན་ན་ཡང་ད་རྒྱ་ནག་གཞུང་གི་ཐོག་ནས་དེ་ཚོ་ལ་ཡང་བདག་སྤྲོད་གནང་མེད་པ་མ་ཟད། ཨ་ནི་ཀྱི་གནས་ཚུལ་གང་བྱུང་བ་དེ་འགེབས་སྲུང་བྱེད་ཡ་དང་། ཨ་ནི་འགྲེལ་བཤད་ལོག་པ་རྒྱག་ཡ་གི་དྲིལ་བསྒྲགས་དེ་འདྲས་གནང་བསྡད་ཀྱི་ཡོད་རེད། ཡིན་ན་ཡང་ད་རྒྱ་ནག་གཞུང་གི་ཐོག་ནས་བོད་ཀྱི་གནད་དོན་དེ་ཡལ་བར་དོར་བའི་ཐོག་ནས་རྒྱལ་སྤྱི་གི་སྤྱི་ཚོགས་ནང་ལོགས་ལ་གཟེངས་སུ་ཐོན་པ་ཅིག་ཡོང་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་ཟེར་ན་དེ་དྲི་བ་ཆགས་བསྡད་རེད། དེ་ཡོང་མི་ཐུབ་པ་གསལ་པོ་ཆགས་བསྡད་རེད། དེ་ཡིན་དུས་རྒྱ་ནག་གཞུང་གི་ཐོག་ནས་བསྐྱར་དུ་རྟོག་ཞིབ་བྱས་ནས། གཙོ་བོ་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་རེད། བོད་ནང་གི་བོད་མིའི་མངོན་འདོད་རེད། རྒྱལ་སྤྱིའི་སྤྱི་ཚོགས་ཀྱི་ཐོག་ནས་བོད་དོན་གྱི་ཐོག་ལ་རྒྱབ་སྐྱོར་གྱི་གནས་བབ་ཀྱི་ཐོག་ནས་ཨ་ནི་ཕུགས་རྒྱང་རིང་པོ་ནས་དགོངས་པ་བཞེས་པའི་ཐོག་ནས་བོད་རྒྱ་འབྲེལ་མོལ་དེ་གང་མགྱོགས་བསྐྱར་མཐུད་ཡོང་ཐུབ་ཡག་གི་དེ་རིང་གི་གོ་སྐབས་འདི་བརྒྱུད་ནས་འབོད་སྐུལ་ཞུ་འདོད་བྱུང་། མཛད་རིམ་སྔོན་སྒྲིག་གནང་བར་གཞིགས་ན། དེ་རིང་ནས་དབུ་འཛུགས་གནང་བའི་ཉིན་གྲངས་10འི་ལས་ཡུན་གྱི་གྲོས་ཚོགས་དེར། རྩིས་ལོ་2018-19ལོའི་སྔོན་རྩིས་གཏན་འབེབས་གནང་རྒྱུས་གཙོས། རྒྱུན་ལྡན་བཞིན་གཞུང་འབྲེལ་མྱ་ངན་གུས་འདུད་ཀྱི་གྲོས་ཆོད་གྲོས་འཆར་ཁག་ཅིག་དང་། བོད་ནང་གི་ཛ་དྲག་གི་གནས་སྟངས་ལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར། ཚོད་དཔག་འཆར་རྩིས་ཚོགས་ཆུང་གི་སྙན་ཐོ། མང་ཚོགས་རྩིས་ཁྲ་ཚོགས་ཆུང་བསྐོ་འཛུགས་གནང་རྒྱུ། ཁྲིམས་བཟོའི་ལས་དོན་དང་བཀའ་ཤག་གི་གསལ་བཤད་སོགས་ཀྱི་ཐད་བགྲོ་གླེང་གནང་རྒྱུ་རེད་འདུག། ཤེས་རྟོགས་བྱུང་བར་གཞིགས་ན། ད་ལན་ཉིན་གྲངས་10འི་གྲོས་ཚོགས་སུ་སྤྱི་འཐུས་45ཡོངས་རྫོགས་ནས་མཉམ་ཞུགས་གནང་གི་ཡོད་པ་རེད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། འདི་ཨ་མི་རི་ཀའི་བྷི་ཨོ་ཨེ་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཨ་སྒོར་ཐེར་འབུམ་60ཙམ་ཞིག་མ་གནས་ཀྱི་རྒྱ་ནག་གི་ཚོང་ཟོག་རིགས་ལ་སྒོ་ཁྲལ་འགེལ་རྒྱུའི་འཆར་གཞི་ཡོད་པ་དང་། ལྷག་པར་དུ་འཕྲུལ་རིག་དང་འཕྲིན་གཏོང་ཡོ་བྱད་ཀྱི་རིགས་ལ་འགེལ་རྒྱུའི་འཆར་གཞི་ཡོད་པ་མ་ཟད། དེ་མིན་ད་དུང་གྱོན་གོས་ཀྱི་རིགས་ཀྱང་སྒོ་ཁྲལ་འགེལ་རྒྱུའི་ཚོང་ཟོག་གི་ཁོངས་སུ་ཚུད་རྒྱུ་ཡིན་ལུགས་འབྲེལ་ཡོད་མི་སྣ་ཚོས་བརྗོད་ཀྱི་ཡོད་པའི་སྐོར་གྱི་གནས་ཚུལ་ཞིག་སྙན་སྒྲོན་ཞུ་གི་ཡིན། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཨ་སྒོར་ཐེར་འབུམ་60ཙམ་ཞིག་མ་གནས་ཀྱི་རྒྱ་ནག་གི་ཚོང་ཟོག་རིགས་ལ་སྒོ་ཁྲལ་འགེལ་རྒྱུའི་འཆར་གཞི་ཡོད་པའི་སྐོར་གནས་ཚུལ་ཐོན་འདུག། དེ་ཡང་ཕྱི་ཟླ་3པའི་ཚེས་པ་14ཉིན་རོའི་ཊར་སི་དང་ཨ་མི་རི་ཀའི་CNBCལ་སོགས་པ་རྒྱལ་སྤྱིའི་གསར་སྤེལ་ཁང་མང་པོས་གནས་ཚུལ་སྤེལ་གསལ་ལྟར་ན། རྩ་བའི་ད་རེས་ཀྱི་འཆར་གཞི་དེའི་དམིགས་ས་གཙོ་བོ་རྒྱ་ནག་ནས་ནང་འདྲེན་བྱས་པའི་འཕྲུལ་རིག་དང་འཕྲིན་གཏོང་ཡོ་བྱད་ཀྱི་རིགས་ཡིན་ན་ཡང་། དེ་མིན་དངོས་ཟོག་གཞན་གྱོན་གོས་ལ་སོགས་པ་མང་པོ་ཞིག་ཀྱང་ཚུད་རྒྱུ་ཡིན་ལུགས། སྲིད་འཛིན་ཁྲོམ་ཆབ་སྲིད་འཛིན་སྐྱོང་ཁང་དང་གནད་དོན་འདིའི་ཐད་ལ་གྲོས་མོལ་བྱེད་མཁན་མི་གཉིས་ཀྱིས་བརྗོད་ཀྱི་ཡོད་པའི་སྐོར་གནས་ཚུལ་སྤེལ་འདུག། ཨ་མི་རི་ཀའི་སྲིད་འཛིན་གྱི་འཆར་གཞི་འདི་ནི་དེ་སྔ་འོས་བསྡུའི་སྐབས་མང་ཚོགས་ལ་ཁས་ལེན་བྱས་པ་ཞིག་ད་ཆ་དངོས་སུ་ལག་བསྟར་བྱ་རྒྱུའི་འཆར་གཞི་ཞིག་ཡིན་པ་ཙམ་མ་ཟད། རྒྱ་ནག་གིས་ཨ་མི་རི་ཀ་དང་ཚོང་འབྲེལ་བྱེད་པའི་སྐབས་ཕྱིར་ཚོང་ཁོ་ན་བྱེད་པ་ལས། ཨ་མི་རི་ཀའི་དངོས་ཟོག་ནང་འདྲེན་བྱ་རྒྱུར་དམ་དྲག་མང་དག་ཅིག་བྱེད་ཀྱི་ཡོད་པ་སོགས་ཚོང་འབྲེལ་བྱེད་ཕྱོགས་དོ་སྙོམས་མེད་པའི་ཁར། རྒྱ་ནག་གིས་ཨ་མི་རི་ཀའི་རིག་གནས་རྒྱུ་དངོས་ཀྱི་བདག་དབང་རྐུ་འཁྱེར་བྱེད་ཀྱི་ཡོད་པའི་གནད་དོན་འདི་ནི་རྒྱུན་རིང་ནས་ཡུལ་གྲུ་གཉིས་ཀྱི་བར་ཚོང་དོན་གྱི་ཐད་ལ་རྩོད་གླེང་ཡོང་གཞི་གཙོ་བོ་ཞིག་ཏུ་ཡང་གྱུར་ཡོད་པ་སོང་ཙང་། དཀའ་རྙོག་འདི་དག་སེལ་རྒྱུའི་ཆེད་དུ་སྔ་ལོའི་ཕྱི་ཟླ་8པར་ཨ་མི་རི་ཀས་གནད་དོན་དེ་དག་གི་ཐད་ལ་ཞིབ་དཔྱོད་བྱས་པའི་གྲུབ་འབྲས་ལ་གཞིགས་ནས། ད་རེས་སྲིད་འཛིན་ཁྲོམ་གྱིས་ཐག་གཅོད་དེ་འདྲ་ཅིག་གནང་རྒྱུའི་འཆར་གཞི་ཡོད་པའི་སྐོར་གྱི་གནས་ཚུལ་འདི་ཐོན་པ་ཞིག་ཡིན་པ་རེད། གནད་དོན་འདི་ཚོའི་ཐད་ཨ་མི་རི་ཀའི་གཞུང་གི་དབུ་ཁྲིད་ཚོའི་དགོངས་པ་བཞེས་སྟངས་གསལ་བོ་མཁྱེན་རྟོགས་ཡོད་མཁན་མི་གཅིག་གིས་གོང་ཞུས་གསར་འགྱུར་ལས་ཁང་གཉིས་ལ། རྩ་བའི་ད་རེས་ཀྱི་འཆར་གཞི་འདིའི་དམིགས་ས་གཙོ་བོ་རྒྱ་ནག་གི་འཕྲུལ་རིག་ཡོ་བྱད་དང་འཕྲིན་གཏོང་གི་ཚན་པ་ཁག་ཡིན་ན་ཡང་། དེ་ཙམ་གྱིས་མི་འཐུས་པར། དེ་མིན་དངོས་ཟོག་ཧ་ལམ་100སྐོར་ཙམ་ཞིག་ཐོ་གཞུང་དེའི་ཁོངས་སུ་ཚུད་སྲིད་པ་རེད་ཅེས་བརྗོད་འདུག་པ་དང་། ཡིན་ན་ཡང་ཕོ་བྲང་དཀར་པོའི་ངོས་ནས་སྒོ་ཁྲལ་འགེལ་རྒྱུའི་ཚོང་ཟོག་གི་ཁ་གྲངས་དང་། ལག་བསྟར་ག་དུས་བྱེད་འགོ་ཚུགས་རྒྱུ་ཡིན་པ་བཅས་ཀྱི་སྐོར་གསལ་བཤད་གང་ཡང་ད་ལྟའི་ཆར་གནང་མེད་པ་རེད། གནས་ཚུལ་དེ་ཐོན་པའི་རྗེས་སུ་པེ་ཅིང་གི་ནང་རྒྱ་ནག་གི་ཕྱི་སྲིད་ཁང་གི་མགྲིན་ཚབ་པ་ལུའུ་ཁང་གིས་གསར་འགོད་པ་ཚོར་གཏམ་བཤད་བྱས་ཏེ། རྒྱ་ནག་དང་ཨ་མི་རི་ཀའི་ཚོང་དོན་གྱི་འབྲེལ་བ་འདི་རྒྱལ་ཕམ་གྱི་འགྲན་རྩོད་ཅིག་ཡིན་དགོས་ཀྱི་མ་རེད་ཅེས་དང་། འཁོན་འཛིན་ཞི་ཐབས་སུ་ཕྱོགས་གཉིས་ཀས་དོན་ཕན་ལྡན་པའི་བྱ་ཐབས་ལག་བསྟར་བྱེད་དགོས་ཀྱི་རེད་ལ། ང་ཚོས་དེ་སྔ་ཡང་ཐེངས་མང་པོ་བཤད་ཟིན་པ་ཡིན། ཕྱོགས་གཅིག་ཁོ་ནའི་ཁེ་ཕན་སྲུང་རྒྱུར་དམིགས་པའི་ཚོང་ལས་བྱེད་ཕྱོགས་ཀྱི་རིགས་ལ་ང་ཚོས་མཐའ་གཅིག་ཏུ་ངོ་རྒོལ་ཡོད། དེ་འདྲ་སོང་ཙང་གལ་ཏེ་ཨ་མི་རི་ཀས་རྒྱ་ནག་གི་ཁེ་ཕན་ལ་གནོད་པའི་བྱ་སྤྱོད་ལག་བསྟར་བྱས་པ་ཡིན་ན། ང་ཚོས་ཀྱང་རང་གི་ཁྲིམས་མཐུན་གྱི་ཐོབ་ཐང་སྲུང་སྐྱོབ་བྱ་རྒྱུར་དགོས་ངེས་ཀྱི་བྱ་ཐབས་ལག་བསྟར་བྱེད་དགོས་ཆགས་རྒྱུ་རེད་ཅེས་བརྗོད་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཁྲོམ་ནི་རྒྱ་ནག་གིས་ཨ་མི་རི་ཀ་དང་ཚོང་ལས་བྱེད་ཕྱོགས་དྲང་པོ་མ་བྱས་པའི་རྐྱེན་གྱིས། ཕྱོགས་གཉིས་ཀྱི་ཚོང་འབྲེལ་གྱི་ནང་ད་ཕན་ཨ་མི་རི་ཀར་ཨ་སྒོར་ཐེར་འབུམ་375ཙམ་ཞིག་གྱོང་གུན་ཕོག་ཡོད་པ་སོགས་ཀྱི་གནས་ཚུལ་དེ་རིགས་མེད་པ་བཟོས་ནས། ཚོང་དོན་དྲང་པོ་དང་དོ་སྙོམས་ཡོང་ཐབས་སུ་འབད་བརྩོན་བྱེད་ཀྱི་ཡིན་ཞེས་ཁས་ལེན་བྱས་པའི་ཐོག་ནས་སྲིད་འཛིན་ལ་འདེམས་ཐོན་བྱུང་བ་ཞིག་ཡིན་པས། ད་རེས་ཁོང་གིས་རྒྱ་ནག་གི་ཚོང་ཟོག་ལ་སྒོ་ཁྲལ་འགེལ་རྒྱུའི་འཆར་གཞི་འདིའི་དམིགས་ས་གཙོ་བོ་རྒྱ་ནག་གི་འཕྲུལ་རིག་བཟོ་ཚོང་ཁང་ཡིན་པ་དེ་ནི། རྒྱ་ནག་གིས་ཨ་མི་རི་ཀའི་འཕྲུལ་རིག་བཟོ་ཚོང་ཁང་ཁག་ལ་དེ་གར་ཚོང་ལས་བྱེད་ཆོག་པའི་ཆོག་མཆན་སྤྲོད་རྒྱུར། སྔོན་ལ་བཟོ་ཚོང་ཁང་དེ་དག་གིས་རང་གི་འཕྲུལ་རིག་གི་གསང་བའི་གནས་ཚུལ་རྣམས་རྒྱ་ནག་ལ་སྤྲོད་དགོས་པ་དང་། ཨ་མི་རི་ཀའི་འཕྲིན་གཏོང་ཡོ་བྱད་བཟོ་ཚོང་ཁང་ཁག་ལ་རྒྱ་ནག་ནང་ཚོང་ལས་གཉེར་རྒྱུར་དམ་དྲག་མང་པོ་ཞིག་བྱེད་ཀྱི་ཡོད་པ་སོགས་ཀྱི་གནས་ཚུལ་ཡོད་སྟབས། དེ་ཚོ་ལ་ཡ་ལན་སློག་རྒྱུར་དམིགས་ཏེ་ད་རེས་ཀྱི་ཐག་གཅོད་འདི་གནང་བ་ཞིག་ཀྱང་ཡིན་པ་རེད། འོན་ཀྱང་སྲིད་འཛིན་ཁྲོམ་གྱི་འཆར་གཞི་འདིས་ཨ་མི་རི་ཀའི་འཛད་སྤྱོད་ཉོ་མཁན་ཚོར་ཡང་གྱོང་གུན་ཕོག་གི་རེད་ཅེས། རྒྱ་ནག་གི་བཟོ་ཚོང་ཁང་ཁག་གི་ཆེད་དུ་ཨ་མི་རི་ཀའི་གཞུང་ལ་ཞུ་གཏུག་བྱེད་མཁན་ཚོས་བརྗོད་ཀྱི་ཡོད་པ་དང་། ཁོང་ཚོས་བརྗོད་དོན་བྱས་ན། སྒོ་ཁྲལ་འགེལ་རྒྱུའི་ཐོ་གཞུང་གི་ཁོངས་སུ་ཨ་མི་རི་ཀ་བ་མང་ཚོགས་ཀྱིས་བེད་སྤྱོད་བྱས་པའི་གྱོན་གོས་དང་ལྷམ། དེ་བཞིན་ཕྲུ་གུའི་རྩེད་ཆས་ལ་སོགས་པའི་རིགས་ཀྱང་ཚུད་རྒྱུ་ཡིན་པས། གལ་ཏེ་དངོས་ཟོག་དེ་དག་ལ་སྒོ་ཁྲལ་སྤར་བ་ཡིན་ན། དེ་དག་ཨ་མི་རི་ཀའི་ནང་འཚོང་རྒྱུར་རིན་གོང་ཆེ་རུ་འགྲོ་རྒྱུ་སོང་ཙང་། དེའི་ཐོག་ནས་ཨ་མི་རི་ཀའི་ཁྱིམ་ཚང་མང་པོར་དཀའ་ངལ་ཡོང་གི་རེད་ཅེས་བརྗོད་ཀྱི་ཡོད་པ་རེད། དེ་དང་ཕྱོགས་མཚུངས་ཡང་རྒྱ་ནག་དང་ཚོང་འབྲེལ་བྱ་རྒྱུར་རྒྱབ་སྐྱོར་བྱེད་མཁན་དེ་གྲས་ཀྱིས། གལ་ཏེ་ཨ་མི་རི་ཀས་དེ་ལྟར་རྒྱ་ནག་ལ་དམིགས་ཏེ་ཉེས་ཆད་བཏང་བ་ཡིན་ན། རྒྱ་ནག་གིས་དེ་ལ་འཁོན་ལན་སློག་རྒྱུ་དང་། དེ་ལ་ཡང་ཨ་མི་རི་ཀས་ལན་སློག་པ་སོགས་ཕན་ཚུན་འཁོན་ལན་སློག་རེས་བྱས་པ་བརྒྱུད་ནས། མཐར་ཚོང་དོན་གྱི་འཁོན་འཁྲུག་ཆེན་པོ་ཞིག་ཀྱང་ལངས་སྲིད་པའི་ཉེན་ཁ་ཡོད་རེད་ཅེས་བརྗོད་ཀྱི་ཡོད་པ་རེད། ཡིན་ན་ཡང་ཨ་མི་རི་ཀའི་ཚོང་ལས་སྒྲིག་འཛུགས་ཁག་གིས་དེ་འདྲའི་གནས་ཚུལ་ཡོང་སྲིད་པའི་བློ་འཚབ་བྱེད་ཀྱི་ཡོད་ན་ཡང་། རྒྱ་ནག་གི་ཁྲོམ་རའི་ནང་ཨ་མི་རི་ཀའི་འཕྲུལ་རིག་ཚོང་སྒྱུར་བྱ་རྒྱུར་དམ་དྲག་དང་། རྒྱ་ནག་རང་གིས་བཟོས་པའི་འཕྲུལ་རིག་ཚོང་ཤུགས་ཆེ་རུ་གཏོང་རྒྱུ་སོགས་ཀྱི་སྲིད་ཇུས་དེ་ཚོར་འགྱུར་བ་ཞིག་ཡོང་བར། སྲིད་འཛིན་ཁྲོམ་གྱི་འཆར་གཞི་འདི་ལྟ་བུའི་ཐག་གཅོད་ཀྱི་རིགས་ཀྱང་དགོས་ངེས་ཅན་ཡིན་པར་ངོས་འཛིན་བྱེད་ཀྱི་ཡོད་པའི་སྐོར་གནས་ཚུལ་ཐོན་འདུག། འདི་ཨ་མི་རི་ཀའི་VOAརླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། དེ་སྔ་ལོ་ངོ་བཅུ་ཕྲག་འགའ་ཞིག་གི་གོང་དུ་བྱང་ཀོ་རི་ཡའི་གསང་བའི་མི་སྣ་ཁག་གིས་ཉི་ཧོང་གི་མི་སེར་བཙན་ཁྲིད་བྱས་པའི་གནད་དོན་ཐད་གྲོས་བསྡུར་བྱ་རྒྱུར། ཉི་ཧོང་གི་སྲིད་བློན་གྱིས་བྱང་ཀོ་རི་ཡའི་འགོ་ཁྲིད་དང་ཐུག་འཕྲད་གནང་སྲིད་ལུགས་ཉི་ཧོང་གཞུང་གི་ཆེས་མཐོའི་མགྲིན་ཚབ་པ་ཞིག་གིས་བརྗོད་ཡོད་པའི་སྐོར། རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་རྣམས་ཀུན་བཟང་སྒྲོལ་མ་ལགས་ནས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་གནང་གི་རེད། དེ་སྔ་ལོ་ངོ་བཅུ་ཕྲག་འགའ་ཤས་ཤིག་གི་གོང་དུ། བྱང་ཀོ་རི་ཡའི་གསང་བའི་མི་སྣ་ཁག་གིས་ཉི་ཧོང་གི་མི་སེར་བཙན་ཁྲིད་བྱས་པའི་གནད་དོན་ཐད་གྲོས་བསྡུར་བྱ་རྒྱུར་ཉི་ཧོང་གི་སྲིད་བློན་གྱིས་བྱང་ཀོ་རི་ཡའི་འགོ་ཁྲིད་དང་ཐུག་འཕྲད་གནང་སྲིད་ལུགས་ཉི་ཧོང་གཞུང་གི་ཆེས་མཐོའི་མགྲིན་ཚབ་པ་ཞིག་གིས་བརྗོད་ཡོད་པ་རེད། དེ་ཡང་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གཉིས་མཇལ་འཕྲད་གྲོས་མོལ་གནང་རྒྱུའི་གྲོས་འཆར་བཏོན་པའི་གོང་དུ། ཟླ་བ་རྗེས་མའི་ནང་ཉི་ཧོང་གི་སྲིད་བློན་ཤིན་ཛོ་ཨ་བེ་ཡིས། འདི་ག་རྒྱལ་ས་ཝ་ཤིང་ཊོན་དུ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་དང་མཇལ་འཕྲད་གནང་འཆར་ཡོད་པ་དང་། དེའི་སྐབས་གོང་ཞུས་བྱང་ཀོ་རི་ཡའི་གསང་བའི་མི་སྣ་ཚོས་ཉི་ཧོང་གི་མི་སེར་བཙན་ཁྲིད་བྱས་པའི་གནད་དོན་སྐོར་གླེང་སློང་གནང་རྒྱུ་ཡིན་པའི་འགྲེལ་བརྗོད་གནང་ཡོད་པ་རེད། དེ་བཞིན་སྤྱི་ཟླ་4པའི་ནང་བྱང་ཀོ་རི་ཡའི་འགོ་ཁྲིད་ཀྱིས་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་དང་ཐུག་འཕྲད་གནང་རྒྱུའི་འཆར་གཞི་ཡོད་པ་དང་། བྱང་ཀོ་རི་ཡའི་རྡུལ་ཕྲན་དང་མེ་ཤུགས་འཕུར་མདའི་ལས་འཆར་གྱི་དཀའ་རྙོག་སེལ་ཐབས་བྱེད་པའི་ཞོར་དུ། དེ་སྔ་བྱང་ཀོ་རི་ཡའི་གསང་བའི་མི་སྣ་ཚོས་ཉི་ཧོང་གི་མི་སེར་བཙན་ཁྲིད་བྱས་པའི་གནད་དོན་ཐེ་བའི་ཉི་ཧོང་གིས་བློ་འཚབ་བྱ་རྒྱུའི་གནད་དོན་ཁག་ལ་ཡང་གླེང་སློང་བྱེད་དགོས་རྒྱུ་གལ་ཆེན་པོ་ཡིན་ལུགས། ཉི་ཧོང་གི་བློན་ཆེན་ལྷན་ཚོགས་ཀྱི་དྲུང་ཆེ་སྐུ་ཞབས་ཡོ་ཤི་ཧའེ་སུ་ག་ཡིས་རྒྱུན་ལྡན་གྱི་གསར་འགོད་ལྷན་ཚོགས་ཤིག་གི་སར་གསུངས་ཡོད་པ་རེད། དེ་བཞིན་ཁོང་གིས་བྱང་ཀོ་རི་ཡ་དང་ཨ་མི་རི་ཀ་གཉིས་ཀྱི་དབར་ཆེས་མཐོའི་ལྷན་ཚོགས་ཀྱི་གོང་དུ། ཉི་ཧོང་དང་ཨ་མི་རི་ཀ་དེ་བཞིན་ལྷོ་ཀོ་རི་ཡ་བཅས་རྒྱལ་ཁབ་གསུམ་པོ་དེ་དག་མཛའ་མཐུན་གྱི་སྲིད་བྱུས་ཤིག་འཛིན་དགོས་རྒྱུ་གལ་ཆེན་པོ་ཡིན་པའི་འགྲེལ་བརྗོད་ཀྱང་གནང་ཡོད་པ་རེད། དགུང་གྲངས་63ལ་སོན་པ་ཉི་ཧོང་གི་སྲིད་བློན་ཤིན་ཛོ་ཨ་བེ་ཡིས། དེ་སྔ་བྱང་ཀོ་རི་ཡས་ཉི་ཧོང་གི་མི་སེར་13བཙན་ཁྲིད་བྱས་པ་དེ་དག་གི་གནས་ཚུལ་ཁ་གསལ་ཞིག་གསལ་བཤད་མ་བྱས་བར་དུ། གནད་དོན་དེ་དེ་མུར་འཇོག་ཐབས་མེད་ཞེས་གསུངས་ཡོད་པ་རེད། འོན་ཀྱང་ཕྱི་ལོ་2002ལོ་ནས་བཟུང་གནད་དོན་དེའི་ཐད་བཟང་ཕྱོགས་ཀྱི་འགྱུར་བ་སོགས་གང་ཡང་མ་བྱུང་བར་ལུས་ཡོད་ཅིང་། བྱང་ཀོ་རི་ཡས་བརྗོད་པར་གཞིགས་ན། ཉི་ཧོང་གི་མི་སེར་13ཁོངས་ནས། ལྔ་ཉི་ཧོང་ལ་ཕྱིར་ལོག་བྱས་ཡོད་པ་དང་། ལྷག་འཕྲོས་མི་བརྒྱད་པོ་དེ་དག་འདས་གྲོངས་སུ་གྱུར་ཡོད་ལུགས་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། ཡང་ཉི་ཧོང་གི་གཞུང་འཛིན་མཉམ་འབྲེལ་སྲིད་གཞུང་གི་གྲོས་ཚོགས་ཀྱི་འཐུས་མི་ཞིག་གིས། ད་ལྟའི་ཆར་ཉི་ཧོང་གི་མི་སེར་བཙན་ཁྲིད་བྱས་པའི་གནད་དོན་སྐོར་བྱང་ཀོ་རི་ཡ་དང་གྲོས་མོལ་བྱ་རྒྱུ་སྔ་དྲགས་པ་རེད་ཅེས་བརྗོད་ཀྱི་ཡོད་པ་རེད། ཡང་གནས་ཚུལ་ཐོན་པར་གཞིགས་ན། ཉེ་སྔོན་རེས་གཟའ་མིག་དམར་ཉིན་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་རང་གི་ཕྱི་སྲིད་དྲུང་ཆེ་རེག་སི་ཊི་ལར་སན་གནས་དབྱུང་བཏང་བར། ཉི་ཧོང་གི་ཕྱི་སྲིད་བློན་ཆེན་གྱིས་བློ་ཕམ་བྱུང་ཡོད་པའི་འགྲེལ་བརྗོད་གནང་བ་དང་འབྲེལ། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་གསར་པར་བསྐོ་གཞག་གནང་བའི་མའིག་ཕོམ་པོ་དང་ལས་དོན་མཉམ་ལས་གནང་རྒྱུའི་གྲ་སྒྲིག་ཨང་གསར་ཡིན་ཞེས་གསུངས་ཡོད་པ་རེད། འདི་ཨ་མི་རི་ཀའི་VOA རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ད་ད་ལྟ་ཀུན་བཟང་སྒྲོལ་མ་ལགས་ནས་དེ་རིང་གི་གསར་འགྱུར་ཁག་གི་སྙིང་བསྡུས་ཤིག་སྙན་སྒྲོན་ཞུ་གནང་གི་རེད། རྒྱ་ནག་གིས་ཨ་ཧྥེ་རི་ཁའི་རྒྱལ་ཁབ་ཁག་གི་ནང་མ་རྩ་འཛུགས་འཇོག་བྱས་པའི་མུར། དེ་ཁུལ་དུ་རང་གི་དྲག་པོའི་ལས་དོན་རྒྱ་སྐྱེད་གཏོང་གི་ཡོད་པ་རེད། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་ཡུལ་དེའི་སྲིད་གཞུང་འཛམ་གླིང་སྡིངས་ཆའི་སྟེང་མངོན་གསལ་དོད་པོའི་ཐོག་ནས་གསལ་སྟོན་བྱ་རྒྱུའི་འབད་བརྩོན་བྱེད་ཀྱི་ཡོད་པའི་སྐབས་འདིར། རྒྱ་ནག་གིས་མངོན་གསལ་དོད་པོ་མ་ཡིན་པའི་ཐོག་ནས་ཨ་ཧྥེ་རི་ཁའི་གླིང་ཆེན་གྱི་རྒྱལ་ཁབ་ཁག་ལ་མ་རྩ་འཛུགས་འཇོག་བྱས་པ་དང་འབྲེལ། དྲག་པོའི་ལས་དོན་རྒྱ་སྐྱེད་གཏོང་གི་ཡོད་ལུགས་དབྱེ་ཞིབ་པ་ཚོས་ངོས་འཛིན་བྱེད་ཀྱི་ཡོད་པ་རེད། ལོ་རྒྱུས་ཀྱི་ཐོག་ནས་རྒྱ་ནག་གིས་ཨ་ཧྥེ་རི་ཁའི་ནང་ཞི་བདེ་སྲུང་དམག་འགྲེམས་འཇོག་བྱས་ཏེ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ལ་རོགས་འདེགས་བྱས་པའི་མུར། རང་གི་ཁེ་ཕན་ཡང་སྒྲུབ་ཐབས་བྱེད་ཀྱི་ཡོད་ཅིང་། དཔེར་ན། ལྷོ་སུ་དཱན་གྱི་རྡོ་སྣུམ་ལ་དམིགས་ཏེ། རྒྱ་ནག་གིས་ཡུལ་དེར་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་འཆར་འོག་ཞི་བདེ་སྲུང་དམག་700ཙམ་ཞིག་འགྲེམས་འཇོག་བྱས་ཡོད་པ་དང་ཕྱོགས་མཚུངས། རྒྱ་ནག་གིས་རང་གི་དཔལ་འབྱོར་རོགས་རམ་བྱ་ཡུལ་གྱི་འཛམ་གླིང་གི་རྒྱལ་ཁབ་ཁག་ལ། བོད་ཀྱི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གདན་འདྲེན་ཞུ་མི་ཆོག་པའི་གནོན་ཤུགས་ཀྱང་སྤྲོད་ཀྱི་ཡོད་པ་སོགས། རྒྱ་ནག་གིས་འཛམ་གླིང་ནང་དཔལ་འབྱོར་གྱི་རོགས་རམ་བྱས་པའི་མུར། རང་གི་དགོས་མཁོ་དང་འདུན་པ་རྣམས་སྒྲུབ་ཐབས་བྱེད་ཀྱི་ཡོད་ལུགས་གནད་དོན་དབྱེ་ཞིབ་པ་ཚོས་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། ཡང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་རིང་མིན་རེས་གཟའ་ཉི་མའི་ཉིན་རྒྱ་གར་གྱི་གྲོང་ཁྱེར་ཇམ་མུ་ནང་ཡོད་པའི་དབུས་ཇམ་མུ་གཙུག་ལག་སློབ་གཉེར་ཁང་གི་བསླབ་པ་མཐར་སོན་གྱི་མཛད་སྒོར་ཆིབས་བསྒྱུར་གནང་འཆར་ཡོད་པའི་གནས་ཚུལ་ཐོན་འདུག། དེའི་ཐོག་ནས་ད་རིང་གི་ང་ཚོའི་སྔ་དྲོའི་ལས་རིམ་འདི་ད་ག་མཇུག་བསྡོམས་ཞུ་གི་ཡིན། ཐེངས་འདིའི་ང་ཚོའི་ལས་རིམ་བཀོད་སྒྲིག་གནང་མཁན་རྗེ་གཞུང་བློ་བཟང་ཚུལ་ཁྲིམས་ལགས་དང་། འཕྲིན་གཏོང་ལག་རྩལ་བ་ཇོན་ཨེ་ལི་སན་ལགས་རེད། ལས་རིམ་ངོ་སྤྲོད་ཞུ་མཁན་པད་མ་མཁས་གྲུབ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་གནང་། This program has come to you from the Voice of America, Washington.